ཧེ་ལོ། བཀྲ་ཤིས་བདེ་ལེགས། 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 དུས་གསུམ་བདེ་ལེགས། ང་བསོད་ནམས་ཡིན། ཊོ་རོན་ཊོ་ནས་ཞུ་གི་ཡོད། ཨ་ནི་ངས་དེ་རིང་བརྙན་ཐུང་འདི་ངའི་ཕེ་སི་བུག་ལའིབ་ནང་ལ་ཁ་སང་ངས་ཀྱི་ཐད་གཏོང་ཅིག་བཏང་བ་ཡིན། ཨ་ནི་འདི་ང་ཚོའི་ག་ས་བོད་པའི་སྤྱི་ཚོགས་ནང་ད་ལྟ་ཨ་ནི་འགྲོ་བཞིན་པའི་གི་ཨ་ནི་གནས་སྟངས་དང་གནས་ཚུལ་འདྲ་བོ་ཅིག་གི་ཐོག་ལ་ཨ་ནི་པོ་ཟི་ཊིབ་ཝའིབ་ཐོག་ལ་ཨ་ནི་འགྲེལ་བཤད་རོབ་ཞིག་རྒྱག་ཡོད་རེད། ཨ་ནི་འདི་རྣམ་པ་ཚོ་ད་གཞོན་སྐྱེས་ཚོ་ལ་ཅིག་ཕན་ཅིག་ཐོགས་ཡོང་བསམ་བྱས། ཨ་ནི་ངས་ཀྱི་འདི་བརྙན་ཐུང་འདི་ཕེ་སི་བུག་ལའིབ་འདི་ཨ་ནི་ད་ལྟ་ངས་ཡུ་ཊུབ་ནང་ལ་རོ་བི་ཌི་ཡོ་ཐད་ཀར་ཨ་ནི་བླུགས་ཀྱི་ཡིན། ཨ་ནི་རྣམ་པ་ཚོ་གསན་རོགས་གནང་། ཨ་ནི་གལ་སྲིད་འདི་གསན་བྱས་ཨ་ནི་ལག་ལེན་བསྟར་ཐུབ་པ་ཡིན་ན་ནི་དངོས་གནས་སོ་སོ་ལ་ཕན་ཐོགས། སེམས་འདི་ད་ང་ཚོ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སེམས་འདི་བདེ་ན་ནི་ལུས་ཚང་མ་བདེ་གི་ཡོད་རེད་བ། བདེ་བོ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་གལ་ཆེ་ཤོས་ད་ད་ལྟ་མི་ཚེ་གི་ལུས་པོ་འདི་ལ་སེམས་འདི་ཆགས་བསྡད་ཡོད་རེད་བ། སེམས་ཀྱི་རྐྱེན་གྱིས་ཨ་ནི་ན་ཚ་ཡོང་ཡས་དང་། ད་སྐྱིད་པོ་ཡོང་ཡས་སྡུག་པོ་ཡོང་ཡས་ཚང་མ་སེམས་ཀྱིས་བཟོ་གི་ཡོད་རེད་བ། ད་སེམས་འདི་ག་འདྲས་བཅོས་དགོས་ཡོད་མེད་བརྗོད་རེད་བ། དེ་ངས་འདི་རོབ་ཅིག་ཁ་སང་ཕེ་སི་བུག་ལའིབ་ནང་ལ་བཤད་ཡོད། ཨ་ནི་འདི་ངས་ད་མི་ཁ་ཤས་ཅིག་གིས་ཡང་འདི་འདྲས་སྐུ་མཁྱེན་འདི་ཡུ་ཊུབ་ནང་བདག་ན་མི་གཞན་པ་འདི་འདྲས་ལ་བལྟས་པ་ཡིན་ན་འདི་དངོས་གནས་ཕན་དཔེ་མང་པོ་ཐོགས་ས་རེད། འོ་འདི་འདྲས་ཞུ་མཁན་འདི་འདྲས་བྱུང་སོང་ར། ཊིག་མེ་སེཇ་ནང་ལ། ཨ་ནི་འདི་བྱས་བྱས་ངས་ཀྱི་ད་ག་ས་ད་འདི་ཐད་ཀར་བླུགས་བཞག་གི་ཡིན་འདི་ནང་ལ། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཁ་ས་ཨ་ནི་འདི་འདྲའི་མཉེས་པོ་བྱུང་སོང་ན་ནི་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། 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 ཀརྨ་ཡོན་ཏན་ལགས་བཀྲ་ཤིས་བདེ་ལེགས། ང་ཁྱེད་རང་གི་བི་ཌི་ཡོ་ལྟ་གི་ཡོད་ད། བཀྲ་ཤིས་བདེ་ལེགས། ལོ་ངག་དབང་ཊི་བེད་ལགས་བཀྲ་ཤིས་བདེ་ལེགས། ད་ད་ལྟ་སྐར་མ་གཅིག་ཞུ་བ་མི་གཉིས་མི་གསུམ་བཞི་མི་ཁ་ཤས་ཅིག་འཛོམས་ན་དེ་ནི་རོབ་ཅིག་ཨོ་ཁེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ད་ག་ད་ཅི་འདྲ་མི་འདྲ་ཡིན་ད། ད་སྐད་ཆ་ད་ག་ཅིག་ང་རང་ཚོ་པོ་ཟི་ཊིབ་ཝའིབ། པོ་ཟི་ཊིབ་ཝའིབ་ལབ་རོ། བསམ་བློ་ནང་ལ་ཀུན་སྤྱོད། ཀུན་སྤྱོད་བསམ་བློ། པོ་ཟི་ཊིབ་ག་འདྲས་ང་ཚོ་དུས་རྒྱུན་དུ་འཁྱེར་སྟངས་ག་འདྲས་འཁྱེར་གྱི་ཡོད་མེད་བྱེད་རོགས། ད་འདི་སྒང་ལ་རོབ་ཅིག་ཨ་ནི་ང་ཚོ་ཕན་ཚུན་ཌིས་ཀ་སི་བྱེད་ན་ཡང་ཁ་ཤས་ལ་ཕན་ཐོགས་མ་ཡོང་བས་བསམ་ཡས་ཅིག་དེ་འདྲའི་འདྲ་བོ་ཅིག་བསམ་བྱས་ཨ་ནི་ད་རིང་ངས་ཡང་འདུག་བཅར་ཡིན། ཨོ་མཁས་གྲུབ་ལགས་བཀྲ་ཤིས་བདེ་ལེགས། བློ་བཟང་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ང་ཡི་ད་ལྟ་ངེད་ཀྱི་ཌིས་ཀ་སི་དེ་ད་ལྟ་ང་རང་ཚོ་གི་འདི་བརྗོད་བྱ་འདིའི་སྒང་ལ་ཨ་ནི་ང་རང་ཚོ་བོད་པའི་གི་ཁོར་ཡུག་ནང་གི་ཨ་ནི་སྐོར་ལ་ད་ག་ཅི་འདྲ་མི་འདྲ་ཅིག་ཌིས་ཀ་སི་བྱེད་ན་ཡང་ཨ་ནི་ཅིག་ང་རང་ཚོ་ཅིག་ཕན་ཐོགས་མ་ཡོང་བསམ་ཁ་ཤས་ལ་རོ། འོ་དེ་འདྲས་བྱས་བྱས་ཨ་ནི་ད་རིང་འདུག་བྱས་ཡང་སྐར་མ་50་ཅིག་དུས་ཚོད་བཏོན་བྱས་བཅར་ཡིན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བྱང་ཐང་ཕོ་ཉ་མཁས་གྲུབ་རྒྱ་མཚོ་ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ད་ལྟ་ད་སོ་ཤལ་མི་ཌི་ཡ། དེང་དུས་ད་ལྟ་དུས་ཚོད་འདི་སོ་ཤལ་མི་ཌི་ཡ་གི་དུས་ཚོད་འདིའི་སྐབས་ལ་ང་ཚོ་ད་བོད་པའི་གི་སྤྱི་ཚོགས་འདི་སོ་ཤལ་མི་ཌི་ཡ་སྒང་ལ་བེད་སྤྱོད་བཏང་སྟངས་གཅིག་བྱས། ཨ་ནི་དུས་རྒྱུན་དུ་ང་རང་ཚོ་གི་བོད་པའི་གི་ཨ་ནི་གཤིས་ཀ་གོམས་གཤིས་འདི་ཨ་ནི་སོ་ཤལ་མི་ཌི་ཡ་སྒང་ལ་ཨ་ནི་ཨེབ་ལའི་བེད་སྤྱོད་ག་འདྲས་བཏང་གི་ཡོད་མེད། འདི་འདྲའི་སྐོར་ལ་ནི་གོ་བསྡུར་ཅིག་བྱེད་ན་བསམ་སོང་། རྣམ་པ་ཚོ་ངོས་ནས་ཡང་འདི་འདྲས་ཡོད་པ་ཡིན་ན་ང་ལ་འདི་འདྲས་ཌིས་ཀ་སི་ང་རང་ཚོ་མཉམ་པོ་ལ་ཡང་གོ་བསྡུར་བྱེད་པ་ཡིན་ན་ངས་ཨིན་ཝའིཊ་བྱེད་ཀྱི་ཡིན། རྣམ་པ་ཚོ་ཕེབས་ཤོག་ཡ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སངས་རྒྱས་སྐྱབས། བདེ་མོ་བདེ་མོ། ཡ་ཡེ་ཤེས་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ད་ཁྱེད་ཚོ་ཚང་མ་ད་ད་རིང་ང་ཚོ་ལོང་ཝིག་ཨེན་འདི་ཨ་ནི་ཚང་མ་སྤྲོ་བོ་ཡོང་བའི་གི་ཨ་ནི་སྨོན་ལམ་ཡོད། ཕུར་བུ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སུ་ཇོན་བྱས་ཡིན་ན་ཨ་ནི་ཕྱག་བརྐྱང་རོགས་གནང་། སྤྱི་བཏང་གི་ད་ང་ཚོ་པོ་ཟི་ཊིབ་ཝའིབ་ལབ་ཡ་འདི་དུས་རྒྱུན་དུ་ང་ཚོ་གི་ལྟ་བ་ག་འདྲས་འཁྱེར་གྱི་ཡོད་རེད། ཨ་ནི་ག་འདྲས་འཁྱེར་དགོས་རེད། ཡིན་ན་ད་འདི་ལབ་ཡས་འདི་དཔེ་ལས་སླ་བོ་ཅིག་ཆགས་བསྡད་འདུག་ང་ཚོ་དུས་རྒྱུན་དུ་ལབ་དགོས་རེད་ད། མི་གཅིག་དཀའ་ངལ་འཕྲད་དུས་སྒང་ལ་རོགས་པ་ཅིག་ཡིན་ན་རེད། ངོ་ཤེས་པ་ཅིག་ཡིན་ན་གཅིག་དཀའ་ངལ་འཕྲད་དུས་ད་འདི་ང་ཚོ་མི་ཚེ་རེད། ཡོང་འགྲོ་གི་རེད། ད་འདི་འགྲིག་འགྲོ་གི་རེད། སེམས་ཁྲལ་བྱེད་ཡ་ཡོད་མ་རེད་ལབ་ཡས་འདི་ང་ཚོ་གི་ཁ་རྒྱུན་ཡོད་རེད་བ་ད་དུས་རྒྱུན་དུ། ཨོ་ཁེ། ད་ཁ་རྒྱུན་འདི་དངོས་ཡོད་ཀྱི་ལག་ལེན་བསྟར་བའི་འདི་ང་ཚོ་གི་ད་ཤུགས་ཆེ་ང་ཚོ་སྤྱི་ཚོགས་ནང་ལ་ད་འདི་ང་ཚོ་འཇིག་རྟེན་འཁོར་བ་འདི་གི་ནང་ལོགས་ལ་ཡོད་དུས་སྒང་ལ་ཨ་ནི་སེམས་འདི་ག་འདྲས་བཅོས་ཡས་འདི་སེམས་བཅོས་སྟངས་ཅིག་ཡོད་རེད་བ། བཅོས་སྟངས་འདི་ད་ང་ཚོ་གི་ལག་ལེན་བསྟར་གྱི་ཡོད་རེད་པས་ལབ་པ་ཡིན་ན་ཕལ་ཆེར་ང་ཚོ་གི་ད་ཅིག་ག་ལབ་དགོས་རེད། ད་འདི་སྒང་ལ་ཅིག་ཨེག་སི་པེ་རི་མེན་ཊི་དང་ཨ་ནི་འདི་གི་མཉམ་པོ་མྱོང་ཚོར་འདི་ལ་རོ། ཨ་ནི་སོ་སོ་གི་ཞིབ་འཇུག་བྱེད་བྱས་ཨ་ནི་འདི་ལ་ག་རེ་ལེན་ཡ་འདུག་འདི་ལེན་གྱི་ཡོད་མ་རེད། ད་ང་ཚོ་མི་ཤུགས་ཆེ་ཡ་གི་ང་ཚོ་སེམས་ཁམས་ཀྱི་འགྲོ་སྟངས་འདི་བྱེད་པ་ཡིན་ན་ཨ་ནི་ཅིག་སེམས་ཁྲལ་དང་ཅིག་དཀའ་ངལ་ཅིག་ཆགས་ཡོང་དུས་སྒང་ལ། ཨོ་ད་འདི་འགྲིག་འགྲོ་གི་རེད་ལབ་ཡ་ཅིག་མ་གཏོགས་ཅིག་ད་པོ་ཟི་ཊིབ་ཀྱི་ཝའིབ་འདི་གི་སྒང་གི་ཌེ་ཕི་ནེ་ཤན་འདི་མེད་ཧ་མ་གོ་བ་བྱས། ལན་རྡོག་རྡོག་འདི་ཧ་གོ་བ་བྱས། ཨ་ནི་འདི་སྒང་ལ་ཅིག་འགྲོ་འདི་གོ་ར་ད་ལྟ་བར་དུ་སྤྱི་ཚོགས་ནང་། ད་ང་ཚོ་པོ་ཟི་ཊིབ་ཝའིབ་འདི་ག་འདྲས་ཅིག་བསམ་བློ་ང་རང་ཚོ་གི་བསམ་བློ་འཁྱེར་ཕྱོགས་དང་ཀུན་སྤྱོད་ད་ཡག་པོ་ཅིག་སྒང་ལ་ག་འདྲས་བཏང་དགོས་ཡོད་མེད་དང་ག་འདྲས་ང་ཚོ་གི་ད་ཞིབ་ཕྲ་སྒང་ལ་འདི་འགྲོ་ནས་ཨ་ནི་སོ་སོ་ར་འཕྲོད་ཡས་ཅིག་ར་འདི་ག་འདྲས་བྱེད་དགོས་རེད། འོ་འདི་སྒང་ལ་ད་ད་རེས་ང་ད་ང་རང་ཚོ་འདི་འདྲས་རྣམ་པ་ཚོ་ངོས་ནས་ཡང་འདི་འདྲས་ཡང་འདི་སྒང་ལ་ཊོ་པིག་འདི་སྒང་ལ་ཡང་འདི་འདྲས་ཡོད་པ་ཡིན་ན་ཌིས་ཀ་སི་བྱེད་ཡས་འདི་འདྲས་ཡོད་པ་ཡིན་ན་ནི་ཕེབས་རོགས་གནང་། ལག་པ་བརྐྱང་རོགས་གནང་། ཨ་ལེ་ལ་ལ་ལྷག་པ་ལགས་ཡ་ཡ། ད་གི་ལྷག་པ་ལགས་ཁྱེད་རང་ལ་ཡིན་ད། ལྷག་པ་ལགས། ལྷག་པ་ལགས། ད་འདི་ག་འདུག་ལྷག་པ་ལགས། ད་ནམ་ལྷག་པ་ལགས་ལ་ཅིག་ཇོན་ཅིག་བ་ལྷག་པ་ག་རེ། ད་ངེད་ཀྱིས་ཨིན་ཝའིཊ་བྱས་ཡིན་ལྷག་པ་ལགས། ཁྱེད་རང་གིས་འདི་བྱས་ན་མ་གཏོགས་པིག་བྱས་ན་མ་གཏོགས། ལེགས་སོ། ད་རྣམ་པ་ཚོ་ཝེབ་མང་པོ་འདུག་ད་ལྟ་དང་པོ་ངས་ལྷག་པ་ལ་སྐད་བཏང་གོ། སྐད་བཏང་ཡིན། ད་ད་ལྟ་ཁས་ལེན་མི་འདུག་ག་འདྲ་རེད་ད་འདི། བཏང་ཡིན། ཨིན་ཝའིཊ་བྱས་ཡིན། ནས་ཨེག་སེབ་བྱེད་ཀྱི་མེད་ན་ག་འདྲ་ཡིན་ན། Live video go, Mister Talk, okay. མི་འདུག་ད་ང་ཚོ་ཨོ་ཁེ། ད་ད་ལྟ་འདི་ཨིན་ཝི་ཊེ་ཤན་འདི་ཨེག་སེབ་བྱེད་ཀྱི་མི་འདུག་ཕར་ཕྱོགས་ནས་ག་འགྲིག་གི་མེད་ན་གང་ཞིག་ཅིག Bring them the camera. ཀེམ་ར་བྱས་ཡིན། ངས་འདི་བྱས་ཡིན། འདི་ཕར་ཕྱོགས་འགྲོ་ས་ཀེམ་ར་འདི། ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ངས་ཨིན་ཝའིཊ་བྱས་ན་ཡོང་གི་མི་འདུག་ཡ། ཕར་ཕྱོགས་ལ་འགྲོ་གི་མེད་ན་ག་འདྲ་བྱས་ན། ངས་ཨིན་ཝི་ཊེ་ཤན་བཏང་ཡིན། ལྷག་པ་ལ་བཏང་ཡིན། ཡང་རྣམ་པ་ཚོ་ཡང་འདི་འདྲས་ཡང་འདི་འདྲས་ཕེབས་འདོད་ཡོད་ན་ཡང་ཁ་ཤས་ཁ་ཤས་ཡང་ང་ཚོ་མཐུན་གྱི་འདུག་བ། མ་ཨིན་ཝའིཊ་བྱེད་དུས་སྒང་ལ་མནན་པ་དང་ལམ་སང་ཨེག་སེབ་བྱེད་ཐུབ་ཀྱི་འདུག་བ། ཁ་ཤས་དེ་ཡང་སེཊ་ག་འདྲས་བྱེད་ཀྱི་ཡོད་ན་ཡང་འདི་བྱེད་ཐུབ་ཀྱི་མི་འདུག་བ། དེ་གི་ངས་འདི་ནས་བཏང་ཡིན་ཕ། ཨ་ནི་སུ་ཡོང་གི་ཡིན་ན་ཨ་ནི་རྗེས་ལ་ཨ་ནི་འདི་བྱེད་རོགས་བྱེད། ལག་པ་བརྐྱང་རོགས་བྱེད་ཞུ་ཡ་ཡིན། ད་ང་ཚོ་པོ་ཟི་ཊིབ་ཝེབ་འདི་སྒང་ལ་ཨོ་ཁེ། ག་རེ་འཁྱེར་དགོས། ང་རང་ཚོ་གི་སྤྱི་ཚོགས་ཀྱི་ད་སྒང་གི་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་ག་འདྲས་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ད་འདི་སྒང་གཞི་བཞག་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་བ། ད་འདི་སྒང་ལ་བགྲོ་གླེང་བྱེད་ཀྱི་ཡོད། ད་ངེད་ཀྱིས་ད་རྣམ་པ་ཚོ་ག་རེ་ཞུ་ཡས་ལབ་པ་ཡིན་ན། ང་ཚོ་མི་སུ་འདྲ་ཞིག་ཡིན་ན་རེད་བ། མི་འཛམ་བུ་གླིང་འདི་ནང་ལོགས་ལ་ད་བི་ལི་ཡན་7་ལྷག་ཅིག་ཡོད་རེད། ཨ་ནི་འདི་ནང་ལོགས་ནས་མི་ཚང་མ་གཅིག་པ་མ་རེད། བསམ་བློ་བཏང་སྟངས་ཁྱད་ཆོས་ཚང་མ་གཅིག་པ་མ་རེད་བ། ད་བྱེད་དུས་སྐབས་ལ་མི་ཐེབས་ཆག་ཐེབས་ཆག་ཐེབས་ཆག་ག་འདྲ་ཐེབས་ཆག་ཅིག་ཡོད་པ་ཡིན་ན་ཁོ་ལ། ད་ང་ཚོ་གི་ཀུན་སྤྱོད་དེ་ག་འདྲ་འཁྱེར་དགོས་ལབ་ན་བསམ་བློ་བཏང་ཡ་དེ། ག་ཚད་ཐེབས་ཆག་ཅིག་ཡིན་ན་ཀྱེ་མི་འདི་ལ། ད་ང་ཚོ་ཚང་མ་གཅིག་པ་མིན་དུས་སྒང་ལ་ཊེ་ལེན་ཊི་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་དུས་སྒང་ལ། མི་ཕར་ཕྱོགས་འདི་ལ་ང་ཚོ་ཡོད་རྒྱུ་དེ་ཕར་ཕྱོགས་ཡོད་མ་རེད། ཕར་ཕྱོགས་ཡོད་རྒྱུ་ང་ཚོ་ཡོད་མ་རེད། ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལ་ད་དཔེར་ན། ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ད་དཔེར་ན་སོ་ཤལ་མི་ཌི་ཡ་ཅིག་གི་ནང་ལ་ཀོ་མེན་ཊི་ཞིག་བྲིས་ཡ་ཡིན་ན་མི་གཅིག་གིས་དང་པོ་ཉིད་ལ་ཀོ་མེན་ཊི་ཞིག་ར་ག་རེ་སླེབས་ཀྱི་འདུག་ལབ་ན། དང་པོའི་གི་མི་ཁ་ཤས་ཀྱི་འགོ་བརྗོད་ཀྱི་ཀོ་མེན་ཊི་བྲིས་མཁན་ཅིག་ཡོད་རེད་བ། ད་འདི་སྒང་ལ་བེ་སི་བྱས་ནས་ཨ་ནི་ར་གཞུག་སླེབས་ཀྱི་འདུག་ཨ་ནི་གཞུག་ལ་མཇུག་དེ་སྐྱོང་མཁན་ཅིག་ཡོད་རེད་བ། མི་མང་འདི་ཚོ་ད་ཀོ་མེན་ཊི་བྲིས་མཁན་འདི་ཚོ་མཆན་རྒྱག་མཁན་འདི་ཚོ་དཔེ་ར་སླེབས་ཀྱི་འདུག་ད་འདི་སྒང་ལ་འགྲོ་གི་འདུག་ཕལ་ཆེ་གི་རེད་བ། ད་ངས་སོ་ཤལ་མི་ཌི་ཡ་སྒང་ལ་ངས་ཀྱི་མང་པོ་ཅིག་ད་འདུག་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད་བ། ག་རེའི་ཐོག་ལ་ཡིན་ན་ད་ཅིག་བརྟག་དཔྱད་བྱེད་བསྡད་དུས་སྒང་ལ། ད་འདི་ག་རེ་མཐོང་གི་འདུག་ལབ་པ་ཡིན་ན་ང་རང་གི་བསམ་ཚུལ་བཤད་ཀྱི་ཡོད། ད་འདི་ཚང་མ་ཡང་ང་རང་སྒེར་གྱི་བསམ་ཚུལ་རང་ཡིན་ཚང་མ། ཨ་ནི་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ང་ཚོ་གི་མེན་ཊལ་པོ་རོ་ཇེག་ཤན་ལབ་ཀྱི་རེད་བ། སེམས་ཀྱི་ནང་ལོགས་འདི་ད་དུས་རྒྱུན་དུ་ང་རང་ཚོ་གི་སེམས་ཀྱི་ནང་ལོགས་ལ་ཊེ་ནིང་ཞུ་སྤྲད་མ་ཐུབ་པ་བྱས་རྐྱེན་བྱས། ཨ་ནི་བསམ་བློ་བཏང་ཡས་ཀྱི་ཀུན་སྤྱོད་འདི་ཏོག་ཙམ་ཆུང་དྲགས། ཨ་ནི་ཕར་ཕྱོགས་ཀྱི་ཀོ་མེན་ཊི་ག་རེ་བྲིས་ན་འདི་གཞི་བཞག་ནས་ཨ་ནི་བྲིས་འདུག་ཁ་ཤས་ཀྱིས་ནེ་གེ་ཊིབ་དང་པོ་ནེ་གེ་ཊིབ་སྡུག་ཅག་བྲིས་ན་དེ་ནི་ནེ་གེ་ཊིབ་ཁོ་རང་འགོ་བཙུགས་བཞག་འདུག་དང་པོ་ཁོ་རང་ནས་ནི་ཅིག་ཆ་ཚང་རྒྱབ་ལྗོངས་འདི་ལ་མ་ལྟ་བ་བྱས། ལྟད་མོ་ཅིག་ཡིན་ན་ད་དཔེར་ན་མི་གཅིག་གིས་ལའིབ་སྒང་ལ་སྐད་ཆ་ཅིག་བཤད་དུས་སྒང་ལ་ལམ་སང་ཆ་ཚང་ཅིག་མ་ལྟ་བ་བྱས། ཨ་ནི་ཚིག་འདི་ཚོ་ལ་ལེན་བྱས། ཨ་ནི་གོ་བ་ལོག་པ་ལ་འགྲོ་གི་རེད་བ། ཨ་ནི་འདི་སྒང་ལ་ཀོ་མེན་ཊི་འདི་མཐོང་བྱས། ཨ་ནི་འདི་སྒང་ལ་དེ་ནི་མི་ཁོ་རང་སྒང་ལ་ཅིག་སྣང་བ་མ་འགྲོ་བ་ཅིག་ཆགས། ཨ་ནི་མེན་ཊལ་པོ་རོ་ཇེག་ཤན་འདི་ནེ་གེ་ཊིབ་ཆགས་དུས་སྒང་ལ་ཨ་ནི་ཀོ་མེན་ཊི་སྡུག་རུ་སྡུག་རུ་བྲིས་ཡ་ཅིག་སླེབས་འདུག་བ། ད་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་ན། ང་རང་ཚོ་ད་བསམ་བློ་ཞིག་བཏང་བ་ཡིན་ན་ད་འདི་ལ་ང་རང་ཚོ་ལ་དགེ་དང་ཕན་ལབ་ཡ་འདི་ལབ་དགོས་རེད་བ། ད་ཕན་ལབ་ཡ་འདི་ལ་ད་ཡོད་ཁོ་རང་ཡོད་མ་རེད། ཛི་རོ་རེད་བ། ད་དགེ་དང་ཕན་ལབ་ཡ་འདི་ད་ག་ས་དགེ་དང་སྐྱོན། ད་སྐྱོན་ག་ཚད་ཆེན་པོ་ཆགས་ཀྱི་འདུག་ལབ་པ་ཡིན་ན། འདི་ལ་ད་ང་ཚོ་གི་མཆན་ཅིག་རྒྱབ་དུས་སྒང་ལ་མི་གཅིག་ལ་ནེ་གེ་ཊིབ་བྲིས་ཡོད་ན། ཨོ་ཁེ། ནེ་གེ་ཊིབ་ཀྱི་འདི་གི་ནང་ལོགས་ལ་རེད་བ། ད་ནེ་གེ་ཊིབ་ལ་བྲིས་སྟངས་མང་པོ་ཡོད་རེད་བ། ད་ང་རང་ཚོ་གི་ཅིག་ག་རེ་ལོག་པ་བསམ་བློ་ཕར་ཕྱོགས་ལ་ཅིག་ཡག་ག་ཅིག་བཟོ་ཡ་ཡིན་ན། ཅིག་སྡུག་ཅག་རྣམ་པས་ཀྱི་སོ་སོས་ཀྱི་ཅིག་ཡག་ག་ཅིག་བཟོ་ཡ་ཡིན་ན་ཕར་ཕྱོགས་འདི་ལ། ཨ་ནི་ཡག་ག་བཟོ་སྟངས་འདི་ག་འདྲས་བཟོ་དགོས་ཟེར་ན། ད་ཁོ་སྐད་ཆ་ཚིག་ཡིན་ན་ཅིག་ཚིག་འཇམ་པོའི་སྒང་ལ་ནི་སྐད་ཆ་ཅིག་ཁ་ལོ་ད་ཡག་ག་ཅིག་སྒང་ལ་ནི་ཁོ་ལ་བསྟུན་ཡས་ཀྱི་བསམ་བློ་བཏང་བ་ཡིན་ན་འདི་གཞན་ཕན། ཕར་ཕྱོགས་ལ་མ་གནོད། འདི་ཆགས་ཀྱི་རེད་བ། ད་ང་ཚོའི་གི་བོ་ཊམ་ལའིན་འདི་ག་རེ་ཆགས་ཀྱི་རེད་ལབ་ན། ཕར་ཕྱོགས་ལ་གནོད་ཡས་འདི་སྒང་ལ་ཕན་ཡ་ཚབ། ཕར་ཕྱོགས་སེམས་ནང་ལ་སེམས་འཁྲུག་བཅུག་སེམས་མ་སྐྱིད་པ་ཆགས་རེད་བ། མཆན་ངན་པ་བརྒྱབ་བྱས། ཨ་ནི་ཡར་རྒྱས་འགྲོ་ཡ་འདི་ཡར་རྒྱས་ཤུགས་ཆེན་པོ་འགྲོ་མ་བཅུག་རེད་བ། འོ་དེ་འདྲས་བྱས་བྱས་ད་ང་ཚོའི་དཔེར་ན་སྤྱི་ཚོགས་ནང་ལ་ད་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དཔེར་ན་ད་རྒྱུ་ཆེན་པོ་རིགས་འདི་ཚོ་ལ་ཡིན་ན་རེད། ད་གནས་ཚུལ་ཅིག་ཡོང་དུས་སྒང་ལ་དཔེར་ན་ད་ཉེ་ཆར་རང་རེད། ད་ལྟ་སུ་ཤན་སིང་ལབ་དེ་རཱཇ་པུད་ལབ་ཡིན་དེ། ཨ་ནི་ད་ནེ་པོ་ཊི་ཛམ་གྱི་སྐོར་ལ་སླེབས་སོང་། དང་པོ་ནེ་པོ་ཊི་ཛམ་གྱི་ འཛམ་བུ་གླིང་ཁོ་རང་ད་རྒྱ་གར་རྒྱལ་ཡོངས་ནང་དང་འཛམ་བུ་གླིང་ཁོངས་ལ་རྒྱ་གར་རྒྱལ་ཡོངས་ཨེ་ཤི་ཡན་མི་རིགས་ཚང་མ་ད་རྒྱ་གར་གྱི་འདི་ལྟ་གི་ཡོད་རེད་བ། ང་ཚོ་གནས་ཚུལ་འདི་མང་པོ་ནིའུ་སི་ལྟ་བསྡད་ཀྱི་ཡོད་རེད་དེ། ད་དངོས་གནས་ཁོ་རང་ནེ་པོ་ཊི་ཛམ་ལབ་ཡས་འདི་ཚིག་ཅིག་འདུག་ཨ། ད་འདི་དངོས་གནས་དོན་དག་རྡོག་རྡོག་ཅིག་བཤད་པ་ཡིན་ན་དེ་ང་ཚོ་རྒྱལ་སྤྱིའི་ནང་ལ་ཁྲིམས་འཆར་ནང་ལ་ཁྲིམས་ཡོད་མ་རེད་དེ། གཅིག་བྱས་རོ། གཉིས་པ་དེ་ནེ་པོ་ཊི་ཛམ་ལབ་ཡས་དེ་སུ་ལ་ཡོད་རེད་ལབ་ན་ང་ཚོ་མི་ཚང་མ་ལ་ཡོད་རེད་དེ། ཡིན་ནའི་ནེ་པོ་ཊི་ཛམ་ཚིག་དེ་དངོས་གནས་བེད་སྤྱོད་སུ་ལ་བཏང་དགོས་རེད་ལབ་ན་མི་དཔོན་རིགས། དཔལ་འབྱོར་གྱི་ནུས་པ། མི་སྐད་གྲགས་ཆེན་པོ་འདི་ཚོ་རིགས་ཀྱིས་ཨ་ནི་ཁ་ས་ཁོ་རང་ཚོ་གི་ལས་འགུལ་བེད་སྤྱོད་བཏང་ཡས་ཀྱི་རོ། སོ་སོའི་གི་ད་དབང་ཚད་དེ་བེད་སྤྱོད་བཏང་ཡས་མི་མང་ལ་ད་ག་རེ་བྱེད་དགོས་ན་དེ་བེད་སྤྱོད་བཏང་ཡས་དེ་ལ་ད་ཁོང་ཚོ་ནེ་པོ་ཊི་ཛམ་ལབ་དགོས་རོ། དྲང་པོ་མ་བྱེད་ཡས་ཅིག་ཡོད་རོ། ད་ང་ཚོ་གི་མཐོང་ཕྱོགས་དེ་དྲང་པོ་མེད་པ་བྱེད་དགོས། ད་ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ད་དེ་འདི་སྒང་ལ་བཤད་པ་ཡིན་ན་ཨོ་ཁེ། མི་སྒེར་གཅིག་དེ་དངོས་གནས་རང་ཤི་རྒྱག་རང་ཤི་རྒྱག་ཡས་དེ་ལ་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་རེད་མ་གཏོགས་ཅིག་གི་མི་ཕི་ལིམ་ཨིན་ཌ་སི་ཊི་རི་རྐང་ཁ་ཤས་ཅིག་གིས་བཟོས་བྱས་ཁོ་སྡུག་ཅག་བཟོས་བྱས་ཁོ་ཤི་རྒྱུ་དེ་འདྲའི་གལ་ཆགས་ཀྱི་ཡོད་མ་རེད། ཁོ་རྒྱུད་དེ་ཁོ་གཅིག་གིས་གཅིག་ལ་མཐུད་དེ་ཡོད་རེད། པུ་ར་ཨིན་ཊར་ཀོ་ནེག་ཊེཌ་ཆགས་དེ་ཡོད་རེད། མི་འདི་སུ་ཤན་སིང་ལབ་མཁན་འདི་དཔེར་ན་ཁོ་མ་གྲོངས་སྔོན་གྱི་ཁོའི་གི་ལོ་རྒྱུས་ཆུང་ཆུང་ནས་ད་ལྟ་བར་དུ་ལོ་རྒྱུས་དེ་དེད་ཡོང་ན་ནི་ག་ལ་ག་ཙམ་ཧ་གོ་རེད་མ་གཏོགས་ཅིག་གི་ད་ག་ནས་འདི་སྐབས་ལ་གྲོངས་པའི་སྐབས་ལ་ནི་སྔོན་གྱི་གནས་ཚུལ་ཏོག་ཙམ་ཆགས་བསྡད་རྒྱུ་དེ་འདི་རེད་ལབ་པ་ན་འདི་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་གི་སེམས་ཀྱི་འདི་ཀུན་སྤྱོད་སྤྱོད་སྟངས་དེ་འགྱུར་བ་བཏང་ཡའི་རྒྱུ་མཚན་ངས་འདི་ལབ་དགོས་རེད། ད་རྒྱུ་མཚན་ག་རེ་ཆགས་དགོས་རེད་ལབ་པ་ཡིན་ན། ང་ཚོ་དུས་རྒྱུན་དུ་མི་ལ་ག་དུས་ཡིན་ན་ཨན་ཌར་ཨེས་ཊི་མེཊ་བྱེད་ཡ་ཡོད་མ་རེད། གཅིག་འདི་རེད། སེམས་ཀྱི་ནང་ལ་དང་པོ་འདི་འཁྱེར་ཐུབ་ན་ཨ་ནི་མི་ཕར་ཕྱོགས་ལ་ཅིག་སྡུག་པ་ཅིག་བཤད་དགོས་ཡོད་ན་བསམ་བློ་བརྒྱ་བཏང་གི་རེད་བ། དང་པོ་ཨ་ཙི་ངས་ཀྱི་འདི་སྡུག་པ་ཅིག་ལབ་པ་ཡིན་ན་ཁོ་ལ་ག་ཚོད་ཕན་མང་ང་ཐོགས་ས་རེད། གནོད་མང་ང་སྐྱེལ་ས་རེད། ངས་ཁོ་སེམས་ག་ཚོད་བསད་ས་རེད། ཨ་ཙི་སྙིང་རྗེ། མི་འདི་སེམས་པ་སྐྱོ་ན་ཨ་ཙི་ང་སྐྱིད་པོ་ཡོང་གི་རེད་པས། ང་ལ་ག་རེ་རག་གི་འདུག་འདི་འདྲའི་ཅིག་བྱས་ཅིག་ཁ་ལོར་ད་སོ་སོ་སོ་ཨིན་ཝེ་སི་ཊི་གེཊ་བྱས་ནས་རོ། སེམས་ཀྱི་ནང་ལོགས་ལ་ཨིན་ཝེ་སི་ཊི་གེཊ་བྱས་བྱས་ཨ་ནི་ཅིག་བྱས་པ་ཡིན་ན་ཨེག་ཤན་བྱས་པ་ཡིན་ན་ད་འདི་ད་སོ་སོ་གི་ཕུལ་ཌི་སི་ཀི་རིབ་ཤན་ལབ་དགོས་རོ། ད་མེན་ཊལ་པོ་ཟི་ཊིབ་ཝའིབ་ལབ་ཡ་འདི་གི་ཌེ་ཕི་ནི་ཤན་འདི་ད་འདི་ནས་རག་གི་ཡོད་རོ། འདི་སློབ་སྦྱོང་བྱེད་དགོས་ཡོད་རེད། ད་ང་ཚོ་གི་ང་ཚོ་སྤྱི་ཚོགས་ནང་ཡོད་རེད། སྙིང་རྗེ། ད་ང་རང་ཚོ་དངོས་གནས་བསམ་བློ་པོ་ཟི་ཊིབ་ནང་ལོགས་བཏང་བ་ཡིན་ན་པོ་ཟི་ཊིབ་ཝའིབ་སྒང་ལ་འགྲོ་བ་ཡིན་ན་ང་ཚོ་མི་མང་དམངས་འདི་བརྒྱ་ཆ་80 85 90 དངོས་གནས་ཁོ་རང་བརྟན་པོ་མཁྲེགས་པོ་སེམས་ཤུགས། བོད་སྤྱི་དོན། རྩ་དོན། ཨོ་ཡ། ཨ་ནི་གཞུང་ལ་ཨོ་ཡ་འདི་ག་ལ་བར་ད་ཁ་གཅིག་སྒྲིལ་བྱས་བྱས་འགྲོ་མཁན་རྐྱང་རྐྱང་རེད་རོ། ད་ནེ་གེ་ཊིབ་ཝའིབ་སྒང་ལ་བཏང་བ་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་དུས་རྒྱུན་དུ་ག་རེ་བྱེད་དགོས་རེད། སྙིང་རྗེ། མི་ཁ་ཤས་ཅིག་གིས་ད་དཔེར་ན་སྤྱི་ཚོགས་ནང་ལ་ལས་ཀ་བྱེད་བསྡད་མཁན་དེ་འདྲ་ཡོད་རེད་བ། ད་ཞབས་ཕྱི་ཞུ་བསྡད་མཁན་དེ་འདྲ་རེད། ད་ཞབས་ཕྱི་ཞུ་མཁན་དེ་ཚོ་ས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 ྐབས་དང་དུས་ལ་ཞུ་གི་ཡོད་རེད། མི་ཚང་མ་དེ་འདྲ་ཕྱིན་འགྲོ་གི་ཡོད་རེད། བརྒྱ་ཆ་85འགྲོ་གི་ཡོད་རེད། ད་སྤྱི་ཚོགས་ནང་ལ་རེད་བ། དེ་རྩིས་རྒྱག་གི་ཡོད་མ་རེད། མི་ཕལ་ཆེར་གྱི་གནས་སྐབས་ཅིག་སོ་སོ་ཅིག་ད་ཅིག་བྱས་ཡོང་དུས་སྒང་ལ་ནི་མི་གཞན་པ་ལ་ཁྱེད་ཚོ་བྱེད་ཀྱི་མི་འདུག་ང་ཚོ་བྱེད་ཀྱི་ཡོད་ལབ་ཡ་འདྲ་བོ་དེ་འདྲའི་སྐད་ཆ་སླེབས་ཡོང་དུས་ད་དེ་ང་ཚོའི་རྒྱུད་དེ་དཔྱད་སོ་སོ་གི་དཔྱད་པ་བྱེད་མ་ཐུབ་པའི་གི་སྐྱོན་ཞིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཆགས་ཀྱི་ཡོད་རེད། མི་ག་འདྲ་ཅིག་ཡིན་ན་སར་ཝིས་གཞུང་ཞབས་བྱེད་པ་ཡིན་ན་རེད། དང་བླངས་བྱེད་པ་ཡིན་ན་རེད། དེ་ཚོ་ལ་ང་ཚོ་དངོས་གནས་ཁོ་རང་གུས་བརྩི་ཞུ་དགོས་པ་རེད། ཨ་ནི་ཁ་ས་རྗེས་སུ་ཡི་རང་བྱེད་དགོས་པ་རེད། ད་ང་ཚོ་གི་མཆན་བྲིས་མཁན་དེ་ཚོ་མང་ཆེ་གི་རྗེས་འཇུག་བྱེད་ནས་བྱེད་ཀྱི་འདུག་ཚང་མ། ཚང་མ་གང་ཡིན་ཟེར་ན་ད་དེ་ལ་ཕྲད་རང་དབང་ཅན་མང་དྲགས་ཤུགས་ཆེ་དྲགས། ཕྲད་རང་དབང་ཅན་དེ་ཤུགས་ཆེན་པོ་ཡོད་དུས་སྒང་ལ་ང་རང་ཚོ་ད་ཡུ་རོབ་ནང་དང་ནོར་ཨ་མེ་རི་ཀ་ནང་ལ་ད་འཚོ་བ་རང་སྐྱོང་དེ་ཤུགས་ཆེན་པོ་བྱས། ཨ་ནི་ཤོག་གུ་འདྲ་བོ་ཅིག་ཡོད་པ་བྱས། ད་དེ་ཚོ་ཚང་མ་བཀའ་དྲིན་དེ་ག་ནས་རེད་ལབ་ནས་དེད་ན་ཡང་རྩ་བ་དེ་ག་པར་སླེབས་ཀྱི་རེད། ང་ཚོ་སྐྱབས་བཅོལ་ནས་སླེབས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་འདུག་སེ་བྱས་སླེབས་ཡོད་རེད་བ། དེ་བྱས་འདི་ལྟ་ ད་བརྗེད་འགྲོ་གི་རེད། ཡང་འདི་གང་ཡིན་ཟེར་ན་བསམ་བློ་འདི་རྒྱུན་འདི་ཆད་ནས་རེད་བ། ཌེ་ཕི་ནེ་ཤན་འདི། སོ་སོ་གི་ཌེ་ཕི་ནེ་ཤན་འདི་འཇུ་མ་ཐུབ་པའི་སྐྱོན་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་རྡོག་རྡོག་འདི་ངེད་ཀྱིས་ད་གང་ལྟར་ག་རེ་ཞུ་དགོས་ཟེར་ལབ་ན། ང་ཚོ་ད་མི་སུ་འདྲ་ཅིག་ཡིན་ན་འདི་ལ་མཐོང་ཆུང་མ་བཏང་། མི་གི་མདོག་ལ་ལྟ་ནས་རེད་བ། ཨ་ནི་ག་ས་རེ་ཊེཌ་སྤྲད་དེ་མ་བྱེད་རོགས་བྱེད། ངས་སྤྱི་ཚོགས་ནང་མང་པོ་མཐོང་ཚར་སོང་། ད་འདི་ཕེ་སི་བུག་ནང་ལ་ད་ལྟ་ཁ་ཤས་ལའིབ་འགྲོ་རྒྱུ་དེ་ཚོ་ནང་ལ་དཔེ་མ་སྲིད་སྡུག་ཅག་དེ་འདྲ་བྲིས་འདུག་ད། ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ད་ད་ལྟ་དེ་ང་ཚོ་ཀིང་ཀརྨ་བློ་གྲོས་ལ་ཡིན་དུས་ད་ཁོ་སྙིང་རྗེ། དངོས་གནས་ཁོ་རང་ད་མི་སྡུག་ཅག་ཞེ་པོ་དེ་འདྲ་བྱེད་ཀྱི་འདུག་དངོས་གནས་སྡུག་རུས་སྡུག་ཚད་དེ་འདྲ་བྲིས་ནས་སྙིང་རྗེ། ཁོས་གི་ག་རེ་གནོད་ཀྱི་ཡོད་རེད། ད་ཡག་པོ་ཅིག་དཔྱད་པ་བྱེད། སོ་སོ་དཔྱད་པ་བྱས་པ་ཡིན་ན་ད་བྲིས་ཉེས་སྡུག་ཅག་དེ་ཚོ་དང་ཨ་ནི་ཅིག་ག་ལོག་ར་ཞེན་ཁོག་དེ་འདྲས་ཀྱི་མཉམ་པོ་ལ་ཕྱོགས་ལྷུང་དེ་འདྲས་སྒང་ལ་འགྲོ་དུས་སྒང་ལ་ཨ་ནི་སྡུག་ཅག་ཕར་ཕྱོགས་ལ་གནོད་སེམས་མ་སྐྱིད་པ་བཟོ་ཡ་ད་དེ་ཚོ། ད་ངས་དོན་གཙོ་བོ་དེ་ཡོང་དེ་ཤེས་དགོས་རེད། མི་ཕར་ཕྱོགས་ཅིག་ལ་མཆན་སྡུག་ཅག་བྲིས་ཡ་དང་མི་ལ་གནོད་ཡ་བྲིས་ཡ་ཡིན་ན་དང་པོ་སོ་སོའི་བསམ་བློ་རྒྱ་བཏང་། འོ་ད་མི་འདི་གལ་སྲིད་བྱེད་པ་འདི་འདྲ་བྱེད་པ་ཡིན་ན་ད་འདོད་འདི་ད་གལ་ཡོད་མ་རེད། ད་ཅིག་ག་ཤེད་ཕན་གྱི་ཐོག་ལ་བྱེད་ཉེན་ཡོད་རེད། དང་པོ་སྐད་ཆ་ཆུང་ཆུང་ཅིག་བཟོས་བྱས་འདི་ཆེ་རུ་ཆེ་རུ་ཆགས་ཡ་ཅིག་རོ། སྐད་ཆ་དེ་ཕར་ཕྱོགས་ཀྱི་མི་གཞན་པ་ཅིག་གིས་ཡང་འདི་སྒང་ལ་བྲིས་ཡོང་། ཕར་ཚུར་དུ་འདི་གནས་ཚུལ་ཆེན་པོ་ཆགས། ཡང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འོ་འདི་འདྲ་བོ་རེད། ད་དཔེ་མཆན་ཆུང་ཆུང་ཅིག་གིས་ཆེན་པོ་ཆགས་བྱས་ཨ་ནི་མི་མ་འོངས་པ་མི་ཚང་མ་མ་སྐྱིད་པ་ཨིན་ཝའི་རོན་མེན་ཊི་འདི་མེད་པ་བཟོས། ད་ཨ་ནི་གཅིག་གིས་གཅིག་ལ། ད་ང་ཚོ་སོ་ཤལ་མི་ཌི་ཡ་གི་ནང་ལོགས་ལ་རོ། མེན་ཊ་ལི་ཊོར་ཅར་ཆགས་ནས་མི་ཤི་ཉེན་རོ། གྲངས་ཀ་ཡོད་མ་རེད། གྲངས་ཀ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་སོ་ཤལ་མི་ཌི་ཡ་དེ་ད་ད་ལྟ་ཅིག་ག་ལོག་ར་གསར་པ་འདྲ་བོ་ཅིག་རེད་ང་ཚོ་ལ་རོ། དེ་ནང་ནས་ད་ལྟ་དཔེར་ན་ཆ་བཞག་ཡིན་ན་ང་ཚོ་ལོག་ཌའུན་ཆགས་ནས་བྱས། བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་པར་ག་ཚད་ཐོན་སོང་། ལའིབ་ཊོག་ཤོ་ག་ཚད་ཆགས་སོང་། སྤྱི་ཚོགས་དེ་འདྲའི་དུས་ཚོད་ཐུང་ཐུང་ཅིག་གི་ནང་ཡར་རྒྱས་ག་ཚད་འགྲོ་སོང་། ད་འདི་ཡར་རྒྱས་འགྲོ་བའི་སྐབས་བཞིན་པའི་འདི་ལ་ཡང་བསྐྱར་མི་ཁ་ཤས་ད་དེ་ཚོ་སྤྱི་ཚོགས་ནང་ཐོན་བསྡད་མཁན་དེ་ཚོ་ལ་ད་ག་ཚད་ལབ་ཀྱི་འདུག་ད་སྡུག་རུས་སྡུག་ཚད་དེ་འདྲ་ལབ་ནས། ད་དཔེར་ན་ད་ལྟ་ཊོག་ཤོ་དེ་ཚོ་འདུག་ཡེ་ཤེས་མཁའ་འགྲོ་ལགས་བྱས། ཡང་སུད་སི་ནས་ད་ལྟ་ག་ས་དེ་ག་ག་ཕེ་མི་ལི་ལགས་དང་། ཨ་ནི་དེ་ནས་ད་ལྟ་དེ་པེ་རིས་དེ་བ་ལ་འདུག་ཁ་ཤས་ཤིག་ད་དེ་ཚོ་སྙིང་རྗེ། དེ་ཚོ་ཅིག་སོ་སོ་ཡག་པོ་ཡོད་ན་སྣང་བ་སྐྱིད་སྐྱིད་ཀྱི་ལྟ། སྣང་བ་མ་འགྲོ་ན་རོ། སོ་སོ་བསམ་བློ་བཏང་། ཨ་ཙི་མི་གཞན་པ་ཚང་མ་དེ་ལྟ་མཁན་དེ་ཚོ་ལ་གནོད་མ་སྐྱེལ། མ་སྐྱིད་པ་བཟོས་ན་ཆོག་ག་རེ་རེད། འདི་སྒང་ལ་སོ་སོ་གི་ཆས་རྒྱག་ནས་མི་ཕར་ཕྱོགས་དེ་ལ་སེམས་ནང་ལ་དཀའ་ངལ་བཟོས་དེ་འདྲ་བྱས་ན་ག་ཚད་དཀའ་ངལ་འཕྲད་ཀྱི་རེད། ད་མི་ཕར་ཕྱོགས་དེ་ལ་སེམས་ཀྱི་དཀའ་ངལ་དེ། ད་འདི་ཁྱེད་རང་ལ་ག་རེ་རག་གི་རེད། ད་འདི་ཁེ་ཀུ་ཅིག་རག་ཡོད་མ་རེད། ད་དུང་འདི་སྒང་ལ་ག་རེ་རག་གི་རེད་ལབ་ན། མ་འོངས་པ་ལ་ལམ་ཁྱོན་ནས་འགྲོ་གི་མ་རེད། ད་མི་འདི་ཚོ་རིགས་ཅིག་འདུག་ཨ། ཅིག་ཀུན་སློང་སྡུག་ཅག་འཁྱེར་བསྡད་མཁན། མི་ལ་འགྲན་སེམས་བྱེད་བསྡད་མཁན། སྡུག་ཅག་བྱེད་བསྡད་མཁན། ཏན་ཏན་ཁོ་རང་འོ་ད་ལམ་འགྲོ་གི་མ་རེད། མ་སྐྱིད་པ་མང་ང་ཡོང་གི་རེད། འོ་ད་འདི་གའི་མི་རིགས་འདི་ལ་བཀྲ་མ་ཤིས་མང་ང་ཡོང་གི་རེད། འདི་ང་ཚོ་མིག་མཐོང་ལག་ཟིན་གྱི་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་དངོས་གནས་ཁོ་རང་རེད། ད་འདི་ང་ཚོ་ཆོས་ཁས་ལེན་ན་རེད། ཆོས་ཁས་མ་ལེན་ན་རེད། ད་ཁྱེད་རང་ཚོ་ཆོས་ཁས་ལེན་མ་ལེན་ལབ་ཡ་དེ་སོ་སོ་སོ་འདི་གང་ཟེར། ཁས་ལེན་མཁན་ཅིག་ཡིན་ན་མ་ལེན་ཅིག་ཡིན་ན་རོ། ད་དེ་ང་ཚོ་ཀར་མ་ལབ་ཡ་དེ་ལས་རྒྱུ་འབྲས་ལབ་ཡ་དེ་དངོས་གནས་ཁོ་རང་ཡོད་ཐག་ཆོད་རེད། ད་དེ་མིག་མཐོང་ལག་ཟིན་མཐོང་ཡ་འདུག་དེ་མཐོང་ཡ། ང་ཚོ་མིག་གིས་མིག་ལྟ་ནས་མཐོང་ཡ་འདུག་བ་དེ། རོ། ཅིག་སྟོན་དགོས་ཡ་མི་འདུག་བ། དེ་ཚོ་ད་དཔེ་དངོས་སུ་དེ་བོ་མཐོང་གི་འདུག་བ། ད་ང་ཚོ་མི་སྤྱི་ཚོགས་ནང་འགྲོ་དུས་མཐོང་གི་འདུག་བ། ཧ་གོ་གི་འདུག་བ། དེ་ཚོ་མི་བཀྲ་མ་ཤིས་ཡ་དེ་ཚོ་བཀྲ་མ་ཤིས་ཡ་དེ་ཚོ་གར་དུ་ལྟ་དང་ལམ་སང་ཧ་གོ་རེད། མི་དེ་ལ་དཀའ་ངལ་རྐྱང་རྐྱང་འཕྲད་བསྡད་མཁན། འོ་ད་དེ་ཚོ་གི་རྒྱུད་ལྟ་དང་འོ་དེ་འདྲ་རེད། རྣམ་པ་ཚོ་ད་ངེད་ཀྱིས་ད་ག་ཅི་འདྲ་མི་འདྲ་སྐད་ཆ་བཤད་ཡིན། ཅི་འདྲ་མི་འདྲ་འདྲ་བོ་བྱེད་རོགས། ཨ་ནི་རྣམ་པ་ཚོ་ད་ཅིག་སྐད་ཆ་ཡག་ག་འདྲ་བོ་བྱས་ན་བསམ་བློ་བསྒྱུར་བཅོས་བཏང་ནས་ཨ་ནི་སོ་སོ་འཁྱེར་ཡ་རེད། ད་འདི་སོ་སོ་འཁྱེར་ཐུབ་ན་ཁེ་བཟང་རེད། ཨ་ནི་སྣང་བ་མ་འགྲོ་ན་ཕར་བཞག་བྱས་ན་འགྲིག་གི་ཡོད་རེད་རོ། ཨ་ནི་ཁོ་འདི་ལ་ཁོ་འདི་བྱེད་དགོས་གལ་ཡོད་མ་རེད། ཡིན་གཅིག་མིན་གཅིག་ལྟ་དགོས་གལ་ཡོད་མ་རེད། ད་ང་ཚོའི་སྤྱི་ཚོགས་ནང་དེང་སང་ད་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་ཡུ་ཊུབ་པར་ད་མང་པོ་ཐོན་དུས་འདི་ཚོ་ལ་བསྔགས་བརྗོད་བྱེད། ཡར་རྒྱས་བཏང་དགོས་ཡིན་ན་སྡུག་ཅག་མ་བྲིས་པ་བྱེད། ཨོ་ཁྱོད་འདི་ལ་འདི་འདྲ་བྱས་ན་ཡག་པོ་འདུག་ད་ཁྱོད་རང་འདི་ཡག་པོ་མི་འདུག་འདི་ལ་འདི་ཡར་རྒྱས་བཏང་ན་ཡག་ག་འདུག་ཨ་ནི་ཁྱོད་དཔེ་ཡག་པོ་ཆགས་ས་རེད། འདི་གི་འདི་ནང་ལོགས་ད་དཔེར་ན་བི་ཌི་ཡོ་འདྲ་བོ་སེག་ཤན་ཅིག་ཡིན་ན་ཅིག་ཨོ་འདི་ཐོག་ལ་ཨ་ནི་ཀོ་མེན་ཊི་བྲིས་ཡ་ཡིན་ན། ཡ། དངོས་གནས་ཁོ་རང་ཀོ་མེན་ང་རང་ཚོ་གི་རེད་བ་ཆེ་རྒྱག་ཡ་དེ་ཚོ་རྒྱབ་དགོས་ཀྱི་ཡོད་རེད་ད། འདི་ག་རེ་རེད་ལབ་པ་ཡིན་ན་མི་འདི་ཕར་ཕྱོགས་ལ་ག་ཚད་ཕན་གྱི་འདུག་གནོད་ཡ་ག་ཚད་གནོད་ཀྱི་འདུག་རེད་བ། འདི་ལྟ་དགོས་རེད། གལ་སྲིད་ང་ཚོ་གི་ཕར་ཕྱོགས་འདི་ལ་བཟོ་བཅོས་རྒྱག་ནས་མ་འོངས་པ་ལ་ཕན་ཤུགས་ཆེན་པོ་ཞིག་ཐོགས་ཀྱི་ཡོད་ན་ཨོ་འདི་ལ་ཨ་ཙི། ཨོ་འདི་འདི་འདྲ་བྱས་ན་ཡག་ག་འདུག་ད་ཁྱེད་རང་གི་འདི་བྱེད་ཡ་འདི་ནོར་བཞག་འདི་འདྲ་ལབ་པ་ཡིན་ན་ད་ཁོ་ཅིག་ཕར་ཕྱོགས་ལ་ཕན་མ་འོངས་པ་ལ་ཤུགས་ཆེན་པོ་ཞིག་ཕན་ཐོགས་ཀྱི་ཡོད་ན། ཨ་ནི། འདི་དངོས་གནས་ཁོ་རང་ད་ཆོས་ལབ་ན་འདི་ཚོ་རེད་བ། ཆོས་ལབ་ན་ཆོས་སྤེལ་ཡ་འདི་ང་ཚོ་གི་མི་ཕར་ཕྱོགས་འདི་སེམས་འདི་བཅོས་ཡ་ཅིག་བཅོས་དགོས་ཀྱི་ཡོད་རེད། སེམས་འདི་འགྱུར་བ་བཟོ་དགོས་ཀྱི་ཡོད་རེད། འདི་ཆོས་རེད་མ་གཏོགས་ཅིག་གཞན་པ་ཆོས་ལབ་ཡ་འདི་ཁོ་ནང་ལ་བསྡད་ནས་དཔེ་ཆ་གཅིག་པོ་ཀློག་ནས་ད་ཀློག་བྱས་འདི་ཅིག་རག་གི་ཡོད་ཀྱི་ངས་གལ་མཐོང་གི་མི་འདུག་རེད་བ། ད་འོ་འདི་ངས་གལ་ཆེ་ཤོས་ཡིན། ང་ཚོ་མི་ད་ལྟ་མ་འོངས་པ་ལ་ཡོང་མཁན་ད་ལྟ་སྤྱི་ཚོགས་ནང་ལ་ཡོད་རེད། ད་ཡུ་ཊུབ་པར་མང་པོ་ཐོན་འདུག་འདི་ཚོ་ལ་དངོས་གནས་རྐང་པ་མ་འཐེན། སྡུག་ཅག་མ་བྱེད། མི་འདི་ཚོ་ལ་ཨེ་ཊེག་མ་བྱེད། ཨིན་ཇི་སྐད་དུ་མ་སོང་ན་ད་སའི་ཀོ་ལོ་ཇི་ཀ་ལི་པུ་ར་ཚང་མས་ཀྱི་ག་རེ་བྱེད་ཀྱི་འདུག་ལབ་ན་པུ་ར་དཔེ་བསུབ་ནས་ཨ་ནི་མི་འདི་ཡར་ལངས་ཡ་མི་འགྱུར། སྤྱི་ཚོགས་ནང་ང་ཚོའི་སྤྱི་ཚོགས་ནང་ད་ལྟ་བར་དུ་རྗེས་ལུས་ཐེབས་ཀྱི་རྒྱུ་རྐྱེན་རྩ་བ་འདི་ག་ནས་ཆགས་ཀྱི་འདུག་ལབ་ན་གཅིག་གིས་གཅིག་རྐང་པ་འཐེན་ནས་ད་ལྟ་བར་དུ་ཆགས་ཤག་དངོས་གནས་ཁོ་རང་འདི་ངོ་སོ་བདེ་པོ་རེད་འདུག་ད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་མཁས་དབང་ག་ཚད་ཡོད་རེད། ག་ཚད་ཡོད་རེད་ད། ག་རེ་བྱས་ནས་ཐོན་གྱི་ཡོད་མ་རེད་འདི་ནང་ལ་ང་ཚོ། ད་དཔེར་ན་ལོག་ཌའུན་ད་ལྟ་ཆགས་ནས་བྱས་ང་ཚོ་ད་ལྟ་བར་དུ་ང་ཚོ་མི་ཐེབས་ཆག་འདྲ་བོ་དེ་ཁ་ཤས་ཅིག་དེ་འདྲའི་སེམས་པ་མ་བཟོད་ནས་བཤད་བསྡད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་དངོས་གནས་མཁས་དབང་ཚོ་ག་རེ་བྱས་ནས་ཐོན་གྱི་ཡོད་མ། ང་ཚོ་དེ་ཁེ་ན་ཌ་ཁོ་རང་ནང་ལ་མཁས་དབང་དཔེ་མང་པོ་རེད། དངོས་གནས་ཁོ་རང་ག་རེའི་ཐོག་ལ་ཡིན་ན་དཔེ་ང་རང་ཚོ་དེ་གི་པྲོ་ཕེ་ཤ་ནལ་སྒང་ལ་དཔེ་མ་སྲིད་མཁས་པ། ང་ཚོ་ད་དཔེ་ཟི་རོ་དེ་འདྲ་རེད། དེ་འདྲས་ཡོད་རེད། ག་རེ་བྱས་ནས་ཐོན་གྱི་ཡོད་མ་རེད། སྤྱི་ཚོགས་ནང་ལ་ཇུས་གཏོགས་རྐང་པ་འཐེན་མཁན་མང་དྲགས། ཨ་ནི་སྤྱི་ཚོགས་ང་རང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གཅིག་གིས་གཅིག་རྐང་པ་འཐེན་བསུབ་བྱས་བྱས་རྒྱ་མི་གི་ལབ་ཡ་དེ་ད་ག་རང་བདེན་པ་བདེན་རྐྱང་རེད་དོ། འཛམ་བུ་གླིང་གི་ནང་ལོགས་ལ་བོད་པ་ལ་དཀའ་ངལ་ཅི་ཡང་མེད་ད། ཁོང་ཚོ་སེམས་ཁྲལ་ཁོ་རང་ཡོད་མ་རེད། ཁོ་རང་ཚོ་ཁོ་རང་གི་བྱེད་ཀྱི་རེད་མ་གཏོགས་གཅིག་གིས་འགྲོ་སོང་བཏང་དགོས་ཡ་ཁོ་རང་ཡོད་མ་རེད། འོ་འདི་ང་རང་ཚོ་ད་སེམས་ལ་བཞག་བྱས་གཅིག་གིས་གཅིག་ལ་སེམས་ནུས་པ་སྤུངས་བྱས་རོ། ཨ་ནི་བྱེད་མཁན་འདི་ཚོ་ལ་བྱེད་བཅུག་ཨ་ནི་མ་བྱེད་མཁན་འདི་ཚོ་མ་བྱེད་རེད། ཁོ་དུས་ཚོད་ད་ག་རེ་ཡིན་ན་ཁོ་ཅིག་འདི་སླེབས་ཡོད་རོ། འདི་ཐོག་ལ་ཨ་ནི་སུ་ཡིན་ན་ཨན་ཌར་ཨེས་ཊི་མེཊ་བྱེད་ཡ་མ་རེད། མི་སུ་འདྲ་ཅིག་ཡིན་ན་རོ། ག་འདྲས་བྱེད་མཁན་ཅིག་ཡིན་ན་བྱེད་མཁན་དེ་ལ་རྗེས་སུ་ཡི་རང་རེད། འོ་ཡ་ཁོ་མ་བྱེད་མཁན་དེ་སྐབས་དུ་དུས་ལ་དཔག་པའི་མ་བྱེད་མཁན་དེ་འདྲས་ཡོད་རོ། ད་ཁོ། ཨ་ནི་སྐར་མ་གཅིག་རེད་རེད། བདེན་པ་རེད་ནོར་བཟང་ལགས། ཨ་ནི་ང་རང་ཚོ་སྤྱི་ཚོགས་ད་འདི་ཆགས་བསྡད་ཡོད་རེད། ནོར་བཟང་ལགས་འདི་ཆགས་ཀྱི་ཡོད་རེད། ང་ཚོ་གཙོ་བོ་འདི་སྙིང་རྗེ། ད་ཡུ་ཊུབ་ནང་ལ་ད་སྤྱི་བཏང་གི་ང་ཚོ་ཆེད་རྒྱག་མཁན་འདི་ཚོ་ཀོ་མེན་འདི་ཚོ་ནང་ལོགས་ལ་རོ། ལན་ག་རེ་བྱས་ནས་རྒྱག་གི་ཡོད་རེད་ལབ་ན། ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ལབ་ན། སེམས་ཀྱི་ནང་ལོགས་ལ་བོད་པ་ལབ་ཡ་དེ་གི་སྤྱི་ཚོགས་འདི་རོ་དཔེ་ཉེ་བོ་ཅིག་ཆགས་བསྡད་ཡོད་རེད། གཅིག་གིས་གཅིག་ལ་རོ་ད་ཕེ་མི་ལི་འདྲ་བོ་ཅིག་ཆགས་ཡིན་དུས་གང་ལ་རོ། ཨ་ནི་གཅིག་གིས་གཅིག་ལབ་དུས་གང་ལ་ལམ་སང་འཁྱེར་མ་ཐུབ་ཡ་ཆགས་ཀྱི་ཡོད་རེད། དཔེར་ན། ནོར་བཟང་ལགས་ཁྱེད་རང་ཨི་མེ་ཇིན་བྱེད་དང་རོ། ངེད་ཀྱི་རོ་ཨིན་ཇི་གཅིག་ལའིབ་འགྲོ་གི་ཡོད་ན་ཨིན་ཇི་གཅིག་ང་ཚོ་སི་ཊྲེན་ཇར་རེད། ད་གཉིས་ཀ་ངོ་ཤེས་ཀྱི་ཡོད་མ་རེད་རོ། ངོ་མ་ཤེས་དུས་གང་ལ། ངེད་ཀྱིས་ཁོ་ལ་ཆེད་ཅིག་རྒྱག་ན་རོ་ཁོ་ཞེ་པོ་ཁོང་ཁྲོ་ཟ་གི་མ་རེད། ཁོས་ཀྱིས་ཨིག་ནོར་བྱེད་ཀྱི་རེད། གང་ཡིན་ཟེར་ན་མི་འདི་ང་ཚོ་མི་རིགས་གཞན་པ་ཅིག་འདུག་བསམ་བློ་བཏང་སྟངས་གཞན་པ་ཅིག་ཁོས་ཀྱིས་བསམ་བློ་གཞན་པ་བཏང་གི་རེད་ད། འདི་པོ་ཟི་ཊིབ་ཝའིབ་ཆགས་ཀྱི་ཡོད་རེད་བ། ཁོ་རང་ངོས་ནས། ཡིན་ན་སྤྱི་བཏང་སྡུག་ཅག་བྲིས་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སེམས་པ་བཟོད་ཀྱི་ཡོད་མ་རེད། འཁྱེར་ཐུབ་ཀྱི་ཡོད་མ་རེད་ད། ག་རེ་བྱས་ནས་འཁྱེར་ཐུབ་ཀྱི་ཡོད་མ་རེད་ལབ་ན་དཔེར་ན། སྤུན་ཀྱག་གཉིས་ནང་ལོགས་ལ་འཁྲུག་པ་ཤོར་སོང་ན། སེམས་ཀྱི་ནང་ལོགས་ལ་འཁྲུག་པ་ཤོར་རྒྱུ་གི་འདི་དང་། མི་གཞན་པ་གཅིག་གི་གཞན་པ་གཞན་པའི་གི་སོ་སོ་blood related མེད་རྒྱུ་གཅིག་གི་འཁྲུག་པ་ཤོར་རྒྱུ་འདི་གི་ཚོར་བ་ག་རེ་ཡོད། ཁྱད་པར་འདི་ག་དང་འདི་དང་གཅིག་པ་གཅིག་རྐྱང་རེད། ང་ཚོ་འདི་གི་ཀོ་མེན་བྲིས་མཁན་ནང་ལོགས་ཀྱི་ནང་ལོགས་ལ་ག་རེ་ཟེར་བོད་པ་ནང་ཁུལ་གཅིག་གི་ནང་ཁུལ་གཅིག་ལ་ཡ་ད་ཆེ་སྡུག་ཅག་ཅིག་བརྒྱབ་ནས་སེམས་པ་ནང་ཕོག་ཡ་རྒྱག་དུས་གང་ལ་མི་ཤུགས་ཆེ་ཡ་གི་ག་རེ་བྱེད་ཀྱི་ཡོད་ལབ་ན། ད་འཁྱེར་མ་ཐུབ་ཙང་གི་ཕར་བྲིས་ཡ་འདི་ག་རྒྱུ་མཚན་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཁ་ཤས་ཅིག་གིས་འཁྱེར་ཐུབ་ཀྱི་ཡོད་རེད། ད་ག་ཚོད་བར་དུ་འཁྱེར་གི་ད་བྲིས་མཁན་ཅིག་གིས་སྡུག་ཅག་བྲིས་བསྡད་ཀྱི་ཡོད་རེད་བ། ད་ཨ་ནི་འཁྱེར་ཐུབ་ཀྱི་ཡོད་མ་རེད། ད་ནི་འདི་འདྲ་བྱས་བྱས་དཀའ་ངལ་ཆགས་ཀྱི་རེད། ད་ལྟ་ང་ཚོ་མ་འོངས་པ་ལ་ང་ཚོ་ད་སོ་ཤལ་མི་ཌི་ཡ་གི་འཛམ་བུ་གླིང་འདི་སོ་ཤལ་མི་ཌི་ཡ་སྒང་ལ་དུས་ཚོད་འདི་སོ་ཤལ་མི་ཌི་ཡ་ཆགས་ཡིན་དུས་སྒང་ལ་ ཨ་ནི་མ་འོངས་པ་ལ་རྐྱེན་ངན་མང་པོ་ཡོང་གི་རེད། ད་དེ་ཏན་ཏན་སེམས་ཁམས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་ཆགས་བྱས་དེ་འདྲས་མང་པོ་ཡོང་གི་རེད། གང་ཡིན་ཟེར་ན་འདི་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་གསར་པ་རེད། སོ་ཤལ་མི་ཌི་ཡ་འདི་འཛམ་བུ་གླིང་གི་ནང་ལ་སོ་ཤལ་མི་ཌི་ཡ་འདི་ད་ལྟ་སེམས་ཁམས་ཀྱི་ཐོག་ལ་མི་ག་ཚད་མང་པོ་སུ་སའིཌ་བྱས་ཤི་ཡོད་རེད། དཔེར་ན་ཊིན་ཨེཇ་ནས་ཡར་བརྩིས་པ་ཡིན་ན་ད་ཊིན་ཨེཇ་དེ་ཚོ་སྔོན་མ་གེམ་དང་པོ་ད་ལྟ་ཇ་པན་ནས་འདི་ཐོན་རེད། ག་ས། ཏ་མ་གོ་ཤི་ལབ་ཡ་ཅིག་ཡོད་རེད། ཏ་མ་གོ་ཤི་གོ་མྱོང་བས་དེ་ང་མཐོང་མྱོང་། སྔོན་མ་ང་ལོ་20 རྩ་གྲངས། 25 26 ཡིན་གྱི་རེད། ད་སྔོན་ལ་ང་ཧྥ་རན་སི་ལ་ཡོད་དུས་འདི་འདྲས་ཕ་གི་ཧྥ་རན་སི་ཧྥ་རེན་ཆི་གི་སྤུ་གུ་ཊིན་ཨེཇ་འདི་ཚོ་གིས་འདི་འཁྱེར་གྱི་འདུག་དེ་ལ་ལྟ་གི་རེད། ལོ་ཀེ་ཊི་འདྲ་བོ་བྱས། ཉི་མ་རྟག་པར་ཉ། ཁོང་ཚོ་སོ་སོ་སོ་གི་སེམས་ཅན་ཡོད་རེད། དེ་ལ་རོ་སེམས་ཅན་འདི་འདྲས་འདི་ན་བཟོས་ཡོད་རེད་ད། ཆུ་ཚོད་འདྲ་བོ་འདི་ནང་ལ་ག་ས་ད་འདི་བི་ཌི་ཡོ་གེམ་འདྲ་བོ་ཅིག་ཡོད་རེད། ཆུང་ཆུང་དེ་ལྟ་ཡ་ཅིག་འདི་ལ་ཨ་ནི་སོ་སོ་གི་སེམས་ཅན་ཉ་ཡིན་ན་རེད། ད་སྤྲེའུ་ཡིན་ན་རེད། ད་ག་རེ་ཡིན་ན་ད་གང་ལྟར་སོ་སོ་སོ་འདི་ནང་ནས་བཟོས་ཡོད་རེད། ད་འདི་སེམས་ཅན་འདི་ཉོས་ཡོད་རེད། འདི་ན་ཨེབ་སི་ཌའུན་ལོཌ་བྱས་འདི་བྱས་ཨ་ནི་ཉོས་བྱས་ད་སེམས་ཅན་འདི་གསོད་དགོས་རེད། གསོད་ཡས་འདི་ཉི་མ་རྟག་པར་ཞིག་ཁོ་ལ་ཁ་ལག་སྤྲད་དགོས་རེད། ད་ཁ་ལག་དུས་རེ་རེ་སྤྲད་དགོས་རེད། འདི་ཕིཌ་བྱེད་ཡ་ཡོད་རེད། ཁོ་བ་ཊན་འདི་འདྲ་ཨེ་ཇསི་བྱས་ནས་ཨ་ནི་ཁོ་དེ་ལ་རྩེད་མོ་རྩེ་བསྡད་ཀྱི་རེད། ད་ཁོ་ཅིག་འགུལ་སྐྱོད་འདྲ་བོ་རྒྱག་བསྡད་ཡ་ཅིག་རེད་དེ། ཏ་མ་གོ་ཤི་ཟེར། འདི་སོ་ཤལ་མི་ཌི་ཡ་དང་པོ་ཐོན་པའི་སྐབས་དེ་ཚོ་སྐད་ཆ་རེད། ད་དེ་ཚོ་ད་ལོ་20 རྩ་གྲངས་སྔོན་སྐད་ཆ་རེད། དང་པོ་སྐབས་ལ་འདི་ཐོན་དུས་སྒང་ལ་ཨ་ནི་རང་ཤི་རྒྱག་མཁན་མང་པོ་བྱུང་ཡོད་རེད། ཧྥ་རན་སི་ནང་བྱུང་ཡོད་རེད། ཇ་པན་དང་ལུང་པ་མང་པོ་ནས་བྱུང་ཡོད་རེད། དེ་ནས་འདི་མེད་པ་བཟོས་རེད། བེན་ཁོ་རང་བྱས་རེད། འདི་ག་རེ་བྱས་རེད་ལབ་ན་ཕིཌ་བྱེད་དུས་སྒང་ལ་འདི་བ་ཊན་འདི་ཐེངས་མ་གཅིག་ཕ་གི་ཧྥ་རན་སི་ལ་དེ་ལ་རེད། ཤམ་པེ་རི་རེད། ག་བ་རེད། ས་ཆ་གཅིག་རེད། བུ་མོ་འདི་ཁ་ལག་འདི་བ་ཊན་མནན་མེད་བརྗེད་དོ། ཁ་ལག་སྤྲད། ཉ་ལ་ཁ་ལག་སྤྲད་བརྗེད་རེད། ཉ་ཁ་ལག་མ་སྤྲད་ན་ཤི་གི་རེད་བ། ད་འདི་དང་གཅིག་པ་གཅིག་དེ་ཁོ་དང་གཅིག་པ་གཅིག་རྐྱང་སེམས་ཅན་གསོ་ཡ་ག་འདྲས་བྱེད་ཀྱི་ན་ད་རང་གི་པྲོ་གྲམ་ཡོད་རེད་དེ་ལ། ད་ཁོ་ཉ་ཁ་ལག་སྤྲད་བརྗེད་ཉ་ཤི་རེད། མོ་རང་ཤི་རྒྱག་རེད། ད་ད་ལྟ་ལོ་གཉིས་སྔོན་ལ་སྐད་གྲགས་ཆེན་པོ་ག་རེ་ཆགས་སོང་། སྤུ་གུ་མང་པོ་ཤི་རེད། ཡང་དེ་འདྲ་བྱས་ནས་ད་ལྟ་འདི་ག་རེ་ཟ། མོ་མོ་ལབ་ཡ་ཅིག་ཡོད་རེད། ད་ངས་ཀྱི་ད་ལྟ་ངས་ཁྱེད་ཚོ་གཅིག་སྟོན་ན་ངས་ཀྱི་ཨ་ནི་ཁྱེད་ཚོ་ཧ་གོ་རོགས། ངས་མོ་མོ་ལབ་ཡ་དེ་སྟོན་དགོས་ག་འདྲས་ཡོད་མེད་ཅིག་ཝེབ་སའིཊ་སྔོག་དགོས། འོ་དེ་ད་མི་ངས་ཞོར་དུ་འདི་སྟོན་གི་སྟོན་སྐད་ཆ་བཤད་རོགས། མོ་མོ་ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན་ཁོ་གཅིག་འདི་རེད་ཤག་ཡང་འདི་འདྲས་ཨེབ་ཅིག་འདུག་ཨ་ནི་འདི་ནང་ལོགས་ག་རེ་བྱེད་ཡ་འདུག་ལབ་ན། འདི་རེད། མོ་མོ་ཆེ་ལེན་ཇི་ཧོག་སི་ལབ་ནས་ག་རེ་བྱེད་ཀྱི་འདུག་ལབ་ན། འདི་གི་རོ་ནང་ལོགས་ལ་འགྲོ་ན་ཁོང་ཚོ་གི་དང་པོ་འཛུལ་ཞུགས་བྱས་ནས་ཕེ་སི་བུག་འདྲ་བོ་བྱས། ཕེ་སི་བུག་ཕ་རེན་ཌི་བཟོས། གྲོགས་པོ་བཟོས་ནས། ཨ་ནི་མོ་མོ་གི་ག་རེ་བྱེད་ཀྱི་རེད་ལབ་ན་ད་ངས་སྟོན་དགོས་པ། མོ་མོ་ལ་ཡང་ག་འདྲས་བྱེད་ཀྱི་རེད་ལབ་ན་འདི་རེད་དེ། ག་བ་འདུག་དེ་འདུག་པར་འདི། འོ་འདི་རེད། ད་འདི་ཊིན་ཨེཇ་སྤུ་གུ་མང་པོ་ཅིག་རོ་འདི་ན་འཛུལ་ཞུགས་བྱེད་དུས་སྒང་ལ། ད་ཁོ་མོ་ག་རེ་ཡིན་ན་རོ་ཁོང་ཚོ་གིས་ག་རེ་བྱེད་ཀྱི་རེད་ལབ་ན་མི་འདི་ལ་དཔག་པའི་གི་སྐད་ཆ་བཤད་ཀྱི་རེད། ཁོང་ཚོ་གིས་སྐད་ཆ་བཤད་བྱས་ཨ་ནི་ཁོང་ཚོ་གི་སེམས་ནང་ལ་འཛུལ་ཡ་ཊྲའི་བྱེད་ཀྱི་རེད་ད། ག་རེ་བྱེད་ཀྱི་རེད། ཁོས་ཤི་སྟངས་བསད་སྟངས་ལབ་ཀྱི་རེད། ཁྱོད་རང་རང་ཤི་རྒྱབ་སྟངས་ལབ་ཀྱི་རེད། ད་རྡོག་རྡོག་བཤད་ན་རང་ཤི་རྒྱབ་སྟངས་ལབ་ཀྱི་རེད་རོ། འདི་མང་པོ་བསད་ཚར་རེད། མི་མང་པོ་ཤི་ཚར་རེད། འདི་འདྲ་ཊིན་ཨེཇ་སྤུ་གུ་མང་པོ་ཤི་ཚར་རེད་རོ། འོ་འདི་འདྲས་ཀྱི་ད་ད་ལྟ་འདི་ཕྱིས་སུ་འདི་ད་ལྟ་ག་ས་ནང་ལོགས་འདི་ཁོང་ཚོ་གི་FBI་གི་ཨིན་ཝེ་སི་ཊི་གེ་ཊི་བྱས་ནས་ད་འདི་རྦད་མེད་པ་བཟོ་ཐུབ་མི་འདུག་ད་ལྟ་འདི་འགྲོ་བཞིན་པ་ཞིག་ཡིན་ནའི་ད་ཁོང་ཚོ་གི་རྩད་གཅོད་ཐུབ་མི་འདུག་མང་པོ་ཅིག་ཏག་ཏག་ཅིག་བྱེད་ཐུབ་མི་འདུག་གང་ཟེར་ན་ལུང་པ་ག་ས་ག་ནས་འདུག་འདི་མི་འདི་ཚོ་འཛུལ་ཞུགས་བྱེད་དུས་སྒང་ལ། ད་དཔེར་ན་ང་འདྲ་བོ་ཅིག་ཡིན་ན་ངས་འདི་ནང་ལ་འཛུལ་བ་ཡིན་ན། འདི་གི་ནང་ལ་མོ་མོ་གི་འདི་ནང་འཛུལ་བ་ཡིན་ན་ཆེ་ལེན་ཇི་འདི་ནང་ཁོ་གི་ཆེ་ལེན་ཇི་སྤྲད་ཀྱི་རེད་ད། ཁ་གཏད་བཅག་ཡ་རེད་ད། ཁོ་མཉམ་ཁྱོད་འདི་བྱེད་ཐུབ་ཀྱི་ཡོད་པས་ལབ་ཀྱི་རེད། ཨ་ནི་དེ་ལ་རྒྱུག་དེ་ལ་རྒྱུག་ད་ཁྱེད་རང་ལུང་པ་དཔེར་ན་རྒྱ་གར་ལྡི་ལི་ལ་བསྡད་ཡོད་ན། ཨོ་ད་ད་རིང་དེ་ལ་རྒྱུག་ཁྱོད་རང་ཨིན་ཌི་ཡ་གེ་ཊི་ལ་རྒྱུག་ད་ངེད་ཀྱིས་ཁྱོད་རང་གི་ཆེ་ལེན་ཇི་ཡིན་ད་རིང་། ཕ་གིར་ཕྱིན་བྱས་ཨ་ནི་ཕ་གི་ལ་ད་རིང་ཁྱེད་རང་ཟ་ཁང་འདི་འདྲས་ཅིག་ཡོད་རེད། དེ་ལ་ཁ་ལག་ཟ། ཨ་ནི་ཚུར་ཤོག་ཆུ་ཚོད་ག་ཚོད་འགོར་གི་འདུག་ལབ་ཡ་འདྲ་བོ་འདི་འདྲས་ཆེ་ལེན་ཇི། ཨ་ནི་མེན་ཊ་ལི་མི་ཚང་མ་འདི་འདྲས་བཟོས་ནས་ད་ཁ་ལོར་ཆེ་ལེན་ཇི་འདི་སྒང་ལ་ཨ་ནི་ཚང་མས་ཀྱི་འཛུལ་ཞུགས་བྱེད་དུས་སེམས་འདི་དཔེ་ཁོ་ར་འདི་ནང་ལ་བཏུས་བྱས། འདི་འདྲའི་ཅེ་ལེན་ཇི་འདྲ་མི་འདྲ་བྱས། ཁྱོད་འདི་བར་དུ་ཕ་གི་ནས་ཕར་དེ་ལ་གཅིག་གཅིག་ཡོད་རེད། དེ་ལ་ཁྱོད་འདི་ནས་ཕར་མཆོང་ཐུབ་ཀྱི་ཡོད་པས། ཁྱོད་ག་ཚོད་མཆོང་ཐུབ་ཀྱི་ཡོད། ཌིབ་ཐག་རིང་ལོས་ག་འདྲས་མཆོང་། གཏིང་རིང་ལོས་ག་ཚོད་མཆོང་ཐུབ་ཀྱི་ཡོད། ཨ་ནི་གཡང་ནས་ག་ཚོད་མཆོང་ཐུབ། འདི་འདྲས་ལབ་ཀྱི་འདུག་ཨ་ནི་མི་ག་ལཱས་ལ་བསད་ཀྱི་འདུག་ཁོང་ཚོ་གིས། འོ་དེ་འདྲ་བྱས་ནས་ཤི་མཁན་དཔེ་མང་པོ་རེད། ད་འདི་ཚོ་སྔོན་མ་གི་སྐད་ཆ་རེད་བ། འདི་ཚོ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་འདི་འདྲའི་ནང་མ་འགྲོ་ན་ཡིན་རེད་བ། སེམས་ཁམས་ཀྱི་ཐོག་ནས་རེད་བ། མི་མང་པོ་ཅིག་མ་འོངས་པ་ལ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། གང་ཡིན་ཟེར་ན་འདི་གི་ཐོག་ལ་ཨེ་ཇུ་ཀེ་ཤན་མ་སྤྲད་པ་ཡིན་ན། ང་ཚོ་དེ་ནོར་ཐ་ཨ་མེ་རི་ཀ་དང་ཡུ་རོབ་དེ་བ་ལ་ཡིན་ན་སློབ་གྲྭ་ལ་སོ་ཤལ་མི་ཌི་ཡ་གི་སྒང་ལ་ཨེ་ཇུ་ཀེ་ཤན་སྤྲད་ཀྱི་ཡོད་རེད། ད་སྤྲད་ཀྱི་ཡོད་རེད། སློབ་གྲྭ་སྤུ་གུ་ལ་དྲ་ཐོག་སྒང་ལ་འགྲོ་སྟངས་ག་འདྲས་འགྲོ་དགོས་ཡོད་མེད། དྲ་རྒྱ་སྒང་ལ་འདི་ཚོ་ཚང་མ་སྤྲད་ཀྱི་ཡོད་རེད། རོ། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ད་དཔེར་ན་རྒྱ་གར་ནང་ཡིན་ན་རེད། ད་ལུང་པ་དོ་ད་དེང་སང་ང་ཚོ་སོ་ཤལ་མི་ཌི་ཡ་དེ་ཤུགས་ཆེན་པོ་ཆགས་འདུག་གང་ལ། འདི་གི་ཐོག་ལ་སློབ་གསོ་དེ་ཡིན་གཅིག་མིན་གཅིག་ང་ཚོ་གིས་འདི་བྱེད་དགོས་ཀྱི་རེད་ཞུ་ཡ་ཡིན། འདི་སོ་ཤལ་མི་ཌི་ཡའི་ཐོག་ལ་གང་གཟབ་གཟབ་བྱེད་དགོས་ཀྱི་རེད། བསམ་བློ་བཏང་ཡ། ཕ་མས་ཀྱི་སྤུ་གུ་ལ་སའིཊ་ག་པར་འགྲོ་གི་འདུག་ཡིན་གཅིག་མིན་གཅིག་ཀམ་པུ་ཊར་དེ་ཚོ་ལ་པུ་ར་པེ་རེན་ཊལ་ལོག་བྱེད་ཡ་ཡོད་རེད། སིས་ཊམ་ནང་ལ་དེ་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། རྣམ་པ་ཚོ་འོ་འདི་ད་ངེད་ཀྱི་གལ་ཆེ་ཤོས་འདི་ཡིན། ད་སེམས་ཁམས་ཀྱི་ཐོག་ལ་སོ་ཤལ་མི་ཌི་ཡ་ནང་ལ་ད་དེང་སང་འདི་འདྲའི་ཅིག་ཐོག་ལ་རེད། ཏག་ཏག་རེད། ནོར་བཟང་ལགས། འདི་ང་རང་ཚོ་གི་མི་སྣ་གལ་ཆེ་ཡ་འདི་ཚོ་ད་ག་ལབ་དགོས་རེད། ད་འདི་ཚོ་གི་བརྒྱུད་ནས་ཨ་ནི་ཅིག་སློབ་སྦྱོང་སྤྲད་ཐུབ་ན། ཨ་ནི་ང་རང་ཚོ་མི་རིགས་ལ་སློབ་སྦྱོང་། གཞོན་སྐྱེས་ལ་སློབ་སྦྱོང་ཡང་གང་མང་མང་ཅིག་སོ་ཤལ་མི་ཌི་ཡ་གི་ཐོག་ལ་སྤྲད་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཁོ་རང་དཔེ་མ་སྲིད་རྒྱ་ཆེན་པོ་ཅིག་ཕན་གྱི་རེད་མ་གཏོགས། ཅིག་ང་ཚོ་མི་ཆུང་ཆུང་ཁ་ཤས་ཅིག་གིས་འདི་འདུག་བཤད་བསྡད་པ་ཡིན་ན། ཁོ་འགྲོ་ས་ཟེར་ཟུག་ས་ཟེར་གང་ཡང་ཡོད་མ་རེད། ཨ་ནི་ཞེ་དྲག་ཞེ་དྲག་གང་ཡང་ཕན་ཐོགས་ཀྱི་མ་རེད། ཡིན་སོ་ཤལ་མི་ཌི་ཡ་འདི་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། དཔེ་མ་སྲིད་ཀྱི་གཏིང་ཟབ་པོ་ཉེན་ཁ་ལྗིད་པོ་རེད་དོ། འདུག་ད་དུང་སོ་ཤལ་མི་ཌི་ཡ་རེད། ཨ་ནི་མང་པོ་ཅིག་གིས་ད་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། བསླབ་བྱ་གལ་ཆེན་པོ་ལེན་ཡ་དེ་ཚོ་དང་སློབ་སྦྱོང་བྱེད་ཡ་དེ། སོ་ཤལ་མི་ཌི་ཡ་དེ་ཚོ་ལ་ཨེཌ་ཝན་ཊེཇ་ཌིས་ཨེཌ་ཝན་ཊེཇ་གཉིས་ཀ་ཡོད་རེད་བ། ད་ག་འདྲས་ཅིག་ཡིན་ན་ཚང་མ་ལ་འདི་ད་ཡོད་རེད་བ། ད་ཡིན་ནའི་ད་ཁོ་དུས་ཚོད་དེ་ཆུད་ཟོས་མ་བཏང་བ་བྱས། སློབ་སྦྱོང་ཡག་ག་དང་བསམ་བློ་འཕེལ་བཏང་ཡས་ཀྱི་སློབ་སྦྱོང་དེ་འདྲའི་ག་ཚད་རག་གི་ཡོད་ན། དེ་གང་མང་མང་འགྲོ་ཐུབ་པ་ཡིན་ན། སོ་ཤལ་མི་ཌི་ཡ་འདི་སོ་སོ་ལ་ཁེ་བཟང་ཅིག་བྱེད་རོགས། སོ་སོ་ལ་ཡོན་ཏན་ཅིག་ཤེས་ཡོན་ཅིག་རག་གི་རོགས། མ་ཡིན་པའི་འདི་ནང་ལ་ད་ཀ་རའིམ་པེ་ཊོལ་དང་། འོ་ད་འདི་ཚོ་ད་ལྟ་ཨ་ནི་ག་རེ་ཟ། འདི་སི་པའི་སི་ར་མེན་ཅེ་ལེན་ཇི་ལབ་ཡ་འདྲ་བོ་དང་འདི་འདྲ་ལྟ་བསྡད་པ་ནས། ད་དུས་ཚོད་དངོས་གནས་ཁོ་ར་ཆུད་ཟོས་རོགས། འཕྲོ་བརླག་རོགས། དུས་ཚོད་པུ་ར་གང་ཡང་རག་ཡ་མེད་རྒྱུ། ཡ་མཚམས་མཚམས་དངོས་གནས་སྐྱིད་པོ་བཏང་དགོས་རེད། ཧ་ཧུ་ལབ་ནས་ནི་མུ་བི་འདྲ་བོ་ལྟ། ཡུ་ཊུབ་ནང་ལ་མུ་བི་ལྟ་ནི་རེད། ཡང་ཆོབ་ཚ་ཚ་འདྲ་བོ་དང་། ཡང་མི་དེ་འདྲས་ཀྱིས་ཅིག་ཕྱི་ལོགས་གླིང་ག་བཏང་རྒྱུ་འདྲ་བོ་དང་དེ་ཚོ་ལྟ་དགོས་རེད། མཚམས་མཚམས་ལྟ་བར་དུས་ཚོད་ཏིས་ཏིས་དེ་ཚོ་ལ་བཏང་དགོས་རེད། ཡང་སེམས་ཀྱི་ང་རང་ཚོ་སེམས་ལ་ཡ་དེ་ཏིས་ཅིག་ཡང་གུ་ཡངས་བཟོ་ཡ་ལ་ག་རེ་བྱེད་འདོད་ཡོད་ན་བྱེད་དགོས་རེད། ཡིན་ནའི་རྒྱུན་རིང་པོ་ཅིག་དུས་ཚོད་འཕྲོ་བརླག་བཏང་བ་ཡིན་ན། དཔེར་ན་ད་ང་འདྲ་བོ་ཅིག་ན་ངེད་ཀྱི་བསམ་བློ་ག་རེ་བཏང་གི་རེད་ལབ་པ་ཡིན་ན། ཞོགས་ཀས་ནས་ངས་ཞོགས་ཀས་ད་རེས་གཟའ་ཉི་མ་འདི་ངེད་ཀྱི་རོ། ད་ང་རང་བསམ་བློ་བཏང་སྟངས་བྱས་པ་ཡིན་ན། ད་གཟའ་ཉི་མ་ཞོགས་ཀས་འདི་ནས་དགོང་དག་ད་ལྟ་ཆུ་ཚོད་4་བར་དུ། 4་བ་བར་དུ་ངས་ག་རེ་བྱས་ཡིན། ཨོ་ད་ངས་ཀུན་སྤྱོད་ཞོགས་ཀས་ད་ནི་ཡར་ལངས། ཨ་ནི་ཡར་ཅིག་ལངས། ད་འདི་ནང་སོ་ཤལ་མི་ཌི་ཡ་ནང་ཕྱིན། ཨ་ནི་ཨིན་སི་ཊ་གྷ་རམ་ནང་ཕྱིན། ཨ་ནི་པད་ཁོ་ར་ཆ་ལ་མོ་ལེ་པུ་ར་ལྟ་ན། ཨོ་ད་ལྟ་བར་དུ་ང་ཆུ་ཚོད་4་བ་བར་དུ་ཉི་མ་གཅིག་གང་ཚང་འཕྲོ་བརླག་བཏང་ཚར་དོ། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ནང་ལ་ཆོ་མེད་རྒྱུ་དེ་འདྲ་ལྟ་ཡ་དེ་འདྲ། འོ་འདི་ད་དུས་ཚོད་འདི་གར་ཆགས་རེད། ད་ཚུར་ལེན་ཡ་ཡོད་མ་རེད། དུས་ཚོད་པུ་ར་ཆུད་ཟོས་རེད། ང་དེ་འགྲོ་ཡིན། ཁོ་དེ་འགྲོ་ཡིན། ཁྱོད་ག་རེ་བྱེད་ཀྱི་ཡོད། ཨོ་ཡ་དེ་ཨོ་དེ་འདྲའི་སྐད་ཆ་འདྲ་བོ་ཅིག་གི་དེ་འདྲའི་གི་ཐོག་ལ་ཅིག་སོ་ཤལ་མི་ཌི་ཡ་ག་འགྲོ་དུས་ཡ་ཏིས་ཏིས་ལྟ་དགོས་རེད་སྐྱིད་པོ། ཡིན་ནའི་དུས་ཚོད་དེ་འཆུག་མ་བཅུག་སོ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 ་དུས་ཚོད་དེ་དཔེ་གལ་ཆེན་པོ་རེད། དེ་ཡག་ས་ཅིག་ལ་བེད་སྤྱོད་བཏང་། སོ་སོ་ཤེས་ཡོན་རག་ཡ་ཅིག་ལ་བེད་སྤྱོད་བཏང་། ད་དེང་སང་འཛམ་བུ་གླིང་གི་ནང་ལ་སོ་ཤལ་མི་ཌི་ཡ་དེ་གི་ད་དངོས་གནས་ཁོ་རང་སོ་སོ་འཛམ་བུ་གླིང་གི་ནང་ལ་པའི་ལོཊ་ཆགས་སྙིང་བྲོ་ན་གི་སོ་སོ་སྦྱང་ཡ་རེད། ཨོན་ལའིན་ནང་ལ་ཚང་མ་དེ་གིས་ཀྱི་གོ་སྐབས་ཡོད་རེད། ད་ད་ལྟ་ཡི་འདི་འདྲའི་ཅིག་གི་ནང་ལོགས་ལ་མི་གཅིག་གིས་གཅིག་ཁ་བརྡར་རྒྱུ་འདི་འདྲའི་དུས་ཚོད་པུ་ར་འཕྲོ་བརླག་བཏང་གི་སྐུ་ཅིག་རག་ཡ་མེད་རྒྱུ་ རེད་བ། འདི་འདྲའི་སྒང་ལ་འཕྲོ་བརླག་བཏང་བསྡད་པ་ཡིན་ན་དངོས་གནས་མི་ཚེ་འཕྲོ་བརླག་སེམས་ཁམས་ཀྱི་ནང་ལ་སོ་སོ་གཅིག་ཡར་ཞིག་སླེབས་ཡོང་དུས་དུས་ཚོད་ཅིག་ག་སླེབས་ཀྱི་རེད། སོ་སོ་སོ་ལ་དུས་ཚོད་སླེབས་ཡོད་རེད། ཨ་ནི་ཅིག་བསམ་བློ་འཁོར་དུས་ཨ་ཁ། ད་ངེད་ཀྱི་སློབ་སྦྱོང་འདི་བྱས་མི་འདུག་ངས་འདི་བྱས་མི་འདུག་ཨ་ཁ་ངས་སྔོན་མ་ནས་དུས་ཚོད་པུ་ར་འཕྲོ་བརླག་བཏང་ཤག་ད་འདི་འགྱོད་པ་སྐྱེས་ཚར་ན་ད་ག་རེ་ཆགས་ཡོད་ད། སོ་སོ་ལ་སྡུག་གྱོང་སེམས་ནང་ལ་མ་སྐྱིད་པ་འདི་གི་དཀའ་ངལ་ཅིག་ཆགས། ཨ་ནི་སོ་སོ་མ་འོངས་པ་ལ་ཅིག་ག་ལོ་ཉ་ཆགས་ཡ་ཅིག་ཡོད་རེད་བ། འདི་འདྲའི་འདྲ་བོ་ཆགས་ཡ་དང་། འོ་འདི་འདྲའི་འདྲ་བོ་ཞུ་ཡ་ཡིན། སོ་ཤལ་མི་ཌི་ཡ་ལ་དེ་ང་ཚོ་པོ་ཟི་ཊིབ་ཝའིབ་འདི་ང་ཚོ་སེམས་ནང་ལོགས་ལ་སེམས་འདི་བཅུག་ཡ་འདི་དཔེ་གལ་ཆེན་པོ་རེད། མི་གཞན་པ་ལ་ཨན་ཌར་ཨེ་སི་ཊི་མེ་ཊི་ཁྱོན་ནས་བྱེད་ཡ་ཡོད་མ་རེད། མི་གཞན་པ་ལ་དམའ་འབེབས་བྱེད་ཡ་དང་། མི་གི་མདོག་ལ་ལྟ་ནས་རོ་ཨ་ནི་མི་འདི་ལ་ཨན་ཌར་ཨེ་སི་ཊི་མེ་ཊི་བྱེད་ཡ་འདི་ཁྱོན་ནས་བྱེད་ཡ་ཡོད་མ་རེད། མི་འདི་རིགས་ཅིག་འདུག་ཨ། འདི་ཚོ་སེམས་འགྱུར་བ་བཏང་མ་ཐུབ་ན་སེམས་བཅོས་མ་ཐུབ་ན་མི་འདི་ཚོ་རིགས་འདི་ཚོ་དངོས་གནས་ཁོ་རང་ད་ལམ་འགྲོ་གི་མ་རེད། ག་དུས་ཡིན་ན་ལམ་འགྲོ་གི་མ་རེད། སེམས་པ་སྐྱིད་པོ་ཡོང་གི་མ་རེད། འོ་ཡ་བཀྲ་མ་ཤིས་ཡ་རྐྱང་རྐྱང་ཡོང་གི་རེད། ངས་ད་འདི་ཐག་ཆོད་ནས་ཞུ་ཐུབ་ཀྱི་ཡོད། ཐག་ཆོད་རེད་བ། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་རེད་བ། འོ་དེ་འདྲས་ཅིག་རྣམ་པ་ཚོ་ད་ད་རེས་ངས་འོ་དེ་སེམས་ཁམས་ཀྱི་ཐོག་ལ་དེ་འདྲས་ཅིག་རོབ་ཅིག་རེད་བ། ང་རང་ཚོ་སེམས་འདི་ག་འདྲས་སོ་སོ་སོ་གི་སློབ་སྦྱོང་སེམས་ལ་སློབ་སྦྱོང་ག་འདྲས་སྤྲད་དགོས་ཡོད་མེད་ཅིག་རེད་བ། ཨ་ནི་འདི་གི་ཐོག་ལ་རོབ་ཅིག་ཞུ་ཡིན། ཨ་ནི་རྣམ་པ་ཚོ་ཕན་ཐོགས་ཡ་ཚོ་ནི་ལེན་རོགས། ཕན་མ་ཐོགས་ན་ཨ་ནི་བཞག་བཞག་འགྲིག་རེད་བ། འོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ཚང་མ་སང་ཉིན་ལོང་ཝི་ཀེན་འདི་རྣམ་པ་ཚོ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་རྒན་ལགས་དེ་ངས་སྐར་མ་གཅིག་ཞུ་བ། ད་ངས་ཊྲའི་བྱེད་བ། ཨོ་ཀེ། ཊྲའི་བྱེད་ཀྱིན་ད། ཨོ་ཀེ། ཨེ་ཌིང་བྱེད་ཀྱི་འདུག་ད། ཨེག་སེབ་བྱེད་རོགས་བྱེད་ཨ། ག་རེ་ནེཊ་ཝརཀ་སི་ལོ་ཡིན་ས་རེད་ཕལ་ཆེར། ཨོ་ཀེ། ད་འདི་ཡོང་མ་སོང་། ཁོ་ལེན་ཐུབ་ཀྱི་ཡོད་ས་མ་རེད། ངས་བཏང་ཡིན། ད་འདི་ཡིན་ད། ཨུ་རྒྱན་དཔལ་འབྱོར་ལ་བཏང་གིན་ད། ཨེཌ་བྱས་ཡིན་ད། མི་འདུག་ཁྱེད་རང་གི་ཀེམ་ར་ཨོཕ་རེད་ཤག་ཨུ་རྒྱན་ལགས། ཨོ་ཡ། ཨ་ཕ་བརྩེ་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བདེ་མོ། ད་བློ་བཟང་ཤེས་རབ་ལགས་ཡང་བསྐྱར་ཊྲའི་བྱེད་རོགས། ཨེཌ་བྱེད་ཀྱི་ཡིན་ད་ཡང་བསྐྱར། ཨེག་སེབ་བྱེད་རོགས་བྱེད། ཨེ་ཌིང་བྱེད་དེ་ཤེས་ད་ན། འོ་དེ་འདྲ་རེད། རྣམ་པ་ཚོ་ད་ང་ཚོ་མི་ཚེ་འདི་དངོས་གནས་དོན་དངོས་པོ་ད་ང་ཚོ་མི་ཚེ་གི་སྙིང་པོ་དེ་ག་རེ་ལབ་ན་སེམས་འདི་རེད་བ། སེམས་འདི་ད་སེམས་འདི་སྐྱིད་པོ་མ་ཡོང་ན་ད་ང་ཚོ་མི་ཚེ་གི་དོན་དང་ལྡན་པ་ཅིག་ཡོང་གི་མ་རེད་བ། མི་ཚེ་འདི་སྐྱིད་པོ་ཡོང་གི་མ་རེད། སེམས་འདི་རྩ་བ་ཆགས་བསྡད་འདུག་བ། ག་རེ་མ་འོ་ག་རེ་ཡིན་ན་ད་ག་འདྲས་ཅིག་ཡིན་ན། ལ་ཤེས་རབ་ལགས། བློ་བཟང་ཤེས་རབ་ལགས་ཡོང་ད་ཨེ་ཌིང་བྱེད་བསྡད་འདུག་ཁྱེད་རང་ཨེག་སེབ་བྱེད་རོགས་བྱེད་ད། ཨ་ལས་ཁྱེད་རང་ཡོང་ངེས་མེད་ཡིན་ས་མ་རེད། ཌི་ཀི་ལའིན་བྱེད་སོང་། མི་འདུག་བསྟན་འཛིན་དབྱངས་ཅན་ལགས་མི་འདུག་ཐོན་ཚར་ཤག་ད་རྣམ་པ་ཚོ་གཞན་པ་མེད་པ་བྱས། རྣམ་པ་ཚོ་འདི་འདྲའི་གསུང་ཡ་འདི་འདྲའི་ཡོད་ན་ཡང་ནི་ཡ་དེ་ལག་པ་བརྐྱང་རོགས་བྱེད། དེ་མེད་ན་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ད་ཅིག་ཡང་ཅིག་ཕྱི་ལོགས་ཅིག་འགྲོ་དགོས་བསམ་བསྡད་ཡོད། འོ་དེ་འདྲའི་རྣམ་པ་ཚོ་ཨ་ནི་རྣམ་པ་ཚོ་ཚང་མ་སྤྲོ་བོ་སྐྱིད་པོ་ཡོང་ཡ་གི་སྨོན་ལམ་ཡོད། ཨ་ནི་སྐྱིད་པོ་ཡོང་ཡ་ལ་དེ་སོ་སོ་སོ་གི་སེམས་ཀྱི་ནང་ལོགས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གཞན་པ་སུ་གཅིག་གི་སེམས་ཀྱི་ནང་ལོགས་ཆགས་ཀྱི་ཡོད་མ་རེད། སོ་སོ་དེ་སོ་སོ་རང་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ།